དེང་དུས་ཀྱི་སློབ་སྦྱོང་རེད། གཞུང་ཆེན་པོ་སློབ་སྦྱོང་རེད། ཉམས་ལེན་རེད། སྤྱོད་པ་རེད། སྐད་ཆ་བཤད་སྟངས་རེད། ཚང་མ་ལོ་བརྡ་འཕྲིན་གྱི་དུས་རེད་ན་ཉི་མ་གཅིག་ནས་འཛམ་བུ་གླིང་ཁྱབ་བསྡད་ཀྱི་རེད། ད་ཆོས་བྱེད་དགེ་འདུན་གྱི་དང་གདན་ས་ཆེན་པོ་འདི་འདྲ་དང་སངས་རྒྱས་ཀྱི་བསྟན་པ་འཛིན་མཁན་གྱི་མི་སྣ་འདི་ཚོ་གི་ལ་ཡ་ཚན་རིག་ཡོད་བསྡད་མཁན། དེང་དུས་སློབ་སྦྱོང་ཡོད་བསྡད་མཁན། སྐད་ཡིག་ཡོད་བསྡད་མཁན། ཚང་མ་ཡོད་བསྡད་མཁན་ཅིག་གིས་གཞི་ནས་གཞུང་ཆེན་སློབ་སྦྱོང་བྱས་ནས་ཉམས་ལེན་བྱས་ནས་ཨ་ནི་སྒོམ་གྱི་རྒྱབ་དེ་ཞལ་འདོན་གྱི་གསུངས་ན། ད་དེ་ལ་རྒྱུ་མཚན་ཏན་ཏན་ཡོད་རེད། དགོས་པ་ཏན་ཏན་ཡོད་རེད་བསམ་པའི་མཐོང་ཆུང་མེད་པ། གཟི་བརྗིད་དང་ལྡན་པ་ཡོང་གི་ཡོད་རེད། དེ་འདྲ་ཡིན་དགོས་ནི་དཔུང་པ་མཉམ་གཤིབ་བྱས་ནས་སངས་རྒྱས་བསྟན་པ་འཛིན་དགོས་ཡ་གི་དུས་སྐབས་དེ་འདྲ་ཅིག་སླེབས་པ་ཡིན་ཙང་། ད་གོང་ས་སྐྱབས་མགོན་ཆེན་པོ་ག་དུས་ཡིན་ན་གདན་ས་ཆེན་པོ་ལ་ཚན་རིག་སློབ་གཉེར་བྱེད་དགོས་ཡ་དང་དེང་དུས་སློབ་སྦྱོང་ཡོད་དགོས་པ་དང་དུས་རབས་21པའི་རྩ་ཆེན་པའི་ཆོས་པ་ཞིག་བྱེད་དགོས་ཀྱི་ཡོད་གསུངས་བསྡད་ཡ་དེ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་སྔས་མ་དེ་འདྲ་དགོས་མ་ཁོར་ཡུག་ཆ་ནས་འདྲ་མ་སོང་ཨ། ཤེས་དགོས་ཀྱི་འདུག་བ། བྲིས་དགོས་ཀྱི་འདུག་རྩོམ་དགོས་ཀྱི་འདུག་བྱེད་དགོས་ཀྱི་འདུག་བ། འཛམ་བུ་གླིང་སློབ་གྲྭ་ཆེ་ཁག་ཅིག་ཐོན་འོང་དུས་སྒང་དེ་ནས་ཁོ་སློབ་གྲྭ་དེ་ཐོན་འོང་དུས་ཁོས་ཡི་གེ་ཚང་དགོས་རེད་བ། བསྟན་བཅོས་དགོས་ཀྱི་རེད་བ། འབུམ་རམས་པ་ཅིག་ཆགས་པ་ལ་དཔེ་བསྟན་བཅོས་ཡིག་ཚང་དགོས་རེད་བ། དེ་དང་དོ་མཉམ་པ་ཅིག་ང་ཚོ་ལ་དགོས་ཀྱི་ཡོད་རེད། དེ་ནི་ཁོ་ཚོ་སློབ་སྦྱོང་དེ་སྤུས་ཚད་ཡག་པོ་ཡོད་པ་ཅིག་དང་ཨ་ནི་རྨོངས་དད་ཀྱི་ཐོག་ནས་མ་ཡིན་པ། རིག་པའི་ལམ་ནས་ཡིན་པ། ཕྱི་ནང་ཀུན་ལ་ཡང་སེལ་ཐུབ་ཀྱི་ཡོད་རེད། དེའི་ཆ་རྐྱེན་གྱི་ཆེད་དུ་ནི་སྦྱང་དགོས་གནད་དོན་གཅིག་དང་ཁོར་ཡུག་གི་ཆ་ནས་དེ་གཅིག་རེད། གཉིས་ནི་ང་ཚོ་སུམ་རྟགས་ཁོ་རང་ངོ་བོའི་ཆ་ནས་ཨ་ནི་དཔེ་ཆ་ལྟ་ཡག་གི་འགན་ཆེན་རྩ་ནས་ཆགས་ཡོད་མ་རེད། འགན་ཆེན་ཆགས་འགྲོ་ཡ་དེ་གང་ཟག་སྒེར་སོ་སོའི་བསམ་བློ་བཏང་སྟངས་མ་འགྲིག་ཡ་དང་། སོ་སོ་གི་འཐུས་ཤོར་ཕྱིན་ནས་སོ་སོ་སྒེར་གྱི་ཆ་རེད་མ་གཏོགས་སུམ་རྟགས་ཁོ་རང་ངོ་བོའི་གི་གཞུང་གི་ཆ་ནས་དཔེ་ཆ་ལྟ་ཡ་ལ་འགན་ཆེན་འགྲོ་ཡ་ཡོད་མ་རེད། སུམ་རྟགས་མཛད་པ་པོ་ཐོན་མི་སམ་བྷོ་ཊ་གིས་ག་རེ་གསུངས་ཏེ། རྗེས་འཇུག་སྦྱོར་བ་མཁས་པ་དང་། དེ་ནས་ག་ཟེ། ལུང་གི་དོན་ལ་སྦྱར་བ་དང་བླ་མའི་མན་ངག་གསུམ་སྦྱར་ནས་དོན་གྱི་ཐོག་ཏུ་དབབ་པར་བྱ་ཟེར་ནས། ཁོ་རང་གི་དམིགས་ཡུལ་དེ་བཟུང་ནས་དཔེ་ཆ་ལྟ་ཡ་ལ་མཐུན་རྐྱེན་གྱི་ཆེད་དུ་བོད་ཡིག་གསར་དུ་བརྩམས་པ་གཙོ་ཆེ་ཤོས་ཟིན་ད། འོ་དེ་འདྲའི་གི་གཞུང་ཆེན་སློབ་གཉེར་བྱེད་ཡག་གི་མཐུན་རྐྱེན་འགྲོ་ཡག་གི་ཆེད་དུ་གཞུང་ལུགས་བརྩམས་བསྡད་པ་དེ་སུམ་ཅུ་པའི་ཐད་ལ་གསལ་པོ་ཞིག་འདོན་དགོས་ཡོད་ད། དེ་ཕྱིར་དེ་ཉིད་གདམས། དེ་ཕྱིར་ག་ས་དེ་ཉིད་གདམས། འདི་ཉིད་བསླབ། དེ་ནས་རྒྱས་པར་བསྙད་བྱས་ནས། བསླབ་པ་གང་ལ་དད་པ་ཡིས། གཞུང་ཉིད་བླ་མ་དག་ལས་རྙེད་ཟེར་ནས། མཇུག་གི་གདམས་པ་དེ་དེ་འདུག་ཨ། བྱས་ཙང་ང་ཚོ་གི་གཞུང་ལུགས་དེ་བརྡ་སྤྲོད་པའི་གཞུང་ལུགས་དེ་དཔེ་ཆ་ལྟ་མཁན་གྱིས་སྦྱང་དགོས་ཡ་ཆགས་བསྡད་ཡོད་རེད། རྩོམ་པ་པོ་ཁོ་རང་གི་དགོངས་གཞི་དགོངས་པ་ལ་བལྟས་ན་ཡང་། དེ་འདྲ་ཡིན་ཙང་སུམ་རྟགས་ཁོ་རང་ངོ་བོ་གི་ཆ་ནས་གཞུང་ལུགས་ཆེན་པོ་ཐོས་བསམ་བྱེད་ཡག་གི་འགན་ཆེན་ཆགས་ཀྱི་མེད་པ་རེད། ཁོ་མཐུན་རྐྱེན་གྱི་ཆེད་དུ་བརྩམས་པ་རེད། ཡིན་ན་ཡང་ཁོ་མཐུན་རྐྱེན་ཡིན་པ་ཡིན་ན་ཡང་། མཐུན་རྐྱེན་ཟེར་མཁན་དེ་འགན་ཆེན་ལ་འགྱུར་ཡ་མང་པོ་ཡོད་རེད། ང་ཚོ་ནང་ཆེན་ལམ་རིམ་ནང་ལ་གསུང་གི་ཡོད་པ། འཆི་ཡི་རྐྱེན་མང་ཞིང་གསོན་རྐྱེན་ཤིན་ཏུ་ཉུང་བ། གསོན་པའི་རྐྱེན་ཀྱང་འཆི་རྐྱེན་དུ་འགྱུར་བ་ཡོད་ཟེར་ཏེ། གསོན་པའི་རྐྱེན་སྨན་ཟ་ཡ་དང་ཁ་ལག་ཟ་ཡ་དང་དུག་ལོག་གོན་ཡ། སྣ་མིན་སྣ་ཚོགས་ཀྱི་འཆི་རྐྱེན་ལ་འགྱུར་འགྲོ་བ་ཡོད་རེད་བ། ཁོ་འཆི་རྐྱེན་ལ་འགྱུར་ཡ་ཅིག་འདུག་ཟེར་ནས་ད་ཁ་ལག་ཟ་རྒྱུ་ཡོད་མ་རེད། སྨན་ཟ་རྒྱུ་ཡོད་མ་རེད་ཟེར་ཏེ་དགག་བྱ་བྱས་ནས་འགྲིག་གི་ཡོད་མ་རེད། དེ་ཡིན་ཙང་སུམ་རྟགས་སྦྱང་མཁན་གང་ཟག་སོ་སོ་གི་བྱེད་སྟངས་མ་འགྲིག་ནས་གཞུང་ལུགས་སློབ་གཉེར་བྱེད་ཡ་ལ་འགལ་རྐྱེན་འགྲོ་བ་ཨ་ནི་ཡོད་རེད། དེ་ཡོད་པའི་རྒྱུ་མཚན་གྱིས་དེ་བཀག་ཡ་འགྲིག་གི་མི་འདུག་ཟེར་གི་ཡོད་རེད། སྔས་མ་ཁོར་ཡུག་གི་ཆ་ནས་ད་ངས་དོན་ཚན་གསུམ་གྱི་ཐོག་ནས་གསུང་གི་འདུག་བ། ད་ད་ལྟ་དེ་དེ་ལས་ལྡོག་སྟེ་སྦྱང་ཡག་གི་གནས་སྐབས་སླེབས་བཞག་བོད་རང་ཉིད་ཀྱི་རིག་གཞུང་ག་འདྲ་ཡིན་ན་གང་ག་ལ་ཆ་རྒྱུས་ཡོད་དེ་ངས། འདི་འདྲ་བ་ལ་ཕྱོགས་མཐོང་ཙམ་རེ་མེད་ན་ཟེར་རྒྱུ་རེད་བ། འདི་འདྲ་བ་ལ་ཕྱོགས་མཐོང་ཙམ་རེ་མེད་ན་གཞན་ལྟ་ཅི་མིན་ཟེར་མཁན་ཁོ་ཚོ་དེ་དྲན་དྲན་རེད། འོ་དེ་འདྲ་ཡིན་དུས་སྒང་ལ་ད་ངེད་ཀྱི་གང་ཟག་འདྲ་ཡིན་ན་ད་གའི་སུམ་རྟགས་འགལ་རྐྱེན་འགྲོ་མཁན་གྱི་15%ཕུད་ཡོད་རེད་བ། སུམ་རྟགས་མི་དགོས་ནས་གཞུང་ལུགས་བདེ་བླག་ཏུ་རྟོགས་ཐུབ་མཁན་གྱི་རྣམ་དཔྱོད་ལྡན་པའི་སྐྱེས་བུ་རིགས་ལམ་གྱི་རྩལ་ལ་བརྟེན་ནས་གོ་འགྲོ་མཁན་ད་10%། 15། ད་20་སྤྲད་ན་འགྲིག་གི་འདུག་གདན་ས་ཆེན་པོ་ཡིན་ཙང་20%་སྤྲད། ད་50%་ཙམ་ཅིག་ག་རེ་བྱས་ཟེར་ན་ད་ང་ཚོ་སོ་འདྲ་གཅིག་གིས་ད་སུམ་རྟགས་ཤེས་པ་ཡིན་ན་དཔེ་ཆ་ཀློག་ཡོང་དུས་ཀློག་མཁན་གྲུབ་པོ། ཨ་ནི་གོ་བ་བདེ་བླག་ཏུ་རག་ཡ། བྱེད་སྒྲ་འབྲེལ་སྒྲ་གི་ཐོག་ནས་ཨ་ནི་ཕ་གི་གོ་བ་གཅིག་རྒྱག་ཆོག་ཡ་རེད། མིང་ཚིག་དག་ཆ་འདྲ་མི་འདྲ་གི་ཐོག་ནས་གོ་དོན་ནོར་མི་འགྲོ་ཡ། ཕྲད་རྣམ་དབྱེ་གི་ཐོག་ནས་གཞུང་གི་གོ་དོན་གསལ་ཁ་ཡོང་ཡ། བྱ་ཚིག་འདས་ཚིག་དང་བདག་གཞན་དུས་གསུམ་གྱི་དབྱེ་བ་གི་སྒོ་ནས། དཔེར་ན་ང་ཚོ་ཅིག་གཞུང་གོ་ཡ། དཔེར་ན་རྩ་ཤེ་འགྲེལ་ཆེན་འདྲ་ཅིག་ཆ་ཞིག་ཀློག་པ་ཡིན་ན་ནི་རྟགས་འཇུག་སྦྱང་མྱོང་མཁན་གྱི་བྱ་བྱེད་ལས་གསུམ་ལྔ་ཤེས་མཁན་ཅིག་གིས་རྩ་ཤེ་འགྲེལ་ཆེན་མང་ཆེ་བ་ཅིག་གོ་གི་མ་རེད། བྱ་བྱེད་ལས་གསུམ་ལ་སྦྱང་འགྲོ་དུས་མཐོང་འགྲོ་གི་རེད། བྱས་ཙང་དེ་འགའ་ཞིག་གཅིག་ཆགས་དགོས་རེད། དེ་འདྲ་ཡིན་དུས་སྒང་ལ། 50%་ཙམ་ཅིག་གིས་སུམ་རྟགས་ཤེས་པ་ཡིན་ན་གཞུང་ལུགས་ཤེས་ཡག་དང་ལྟ་ཡག་དང་ལ་སོགས་པ་ལ་མཐུན་རྐྱེན་རེད། དེ་འདྲ་ཡོད་པ་ཡིན་ན་དཔེ་ཆ་ལྟ་ཡག་ལ་ནི་གོ་བ་གསལ་པོ་ཅང་དག་པོ་དང་ཁ་ཚང་ཆོད་པོ་ཅིག་དང་ཡག་པོ་ཡོད་པ་ཡིན་ཙང་ནི་མཐུན་རྐྱེན་འགྲོ་གི་རེད། དཔེ་ཆ་ཤེས་ཡག་ཀློག་ཡག་གང་ག་ལ་འདོད་ཡོང་གི་རེད། ཡིན་དུས་སྒང་ལ་སུམ་རྟགས་སྦྱང་དུས་ངས་དང་རྒྱུ་ལབ་དུས་གི་ང་ཚོ་གི་སུམ་རྟགས་ཀྱི་དཔེ་བརྗོད་སོགས་འདྲ་ཅིག་བྲིས་པ་ཡིན་ན་ཡང་གདན་ས་ཆེན་པོ་གི་སློབ་གཉེར་བྱེད་མཁན་གྱི་སུམ་རྟགས་ཀྱི་དཔེ་བརྗོད་སོགས་འདྲ་ཅིག་ཡིན་པ་ཡིན་ན་གཞུང་ལུགས་ཁོ་རང་ནས་ཕར་འགྲོ་དགོས་རེད། སྤྱི་མཐའ་དཔྱོད་ཁོ་རང་ནང་ལ་བྱེད་སྒྲ་ཡོད་རེད། འབྲེལ་སྒྲ་ཡོད་རེད། དེ་ཉིད་ཡོད་རེད། ན་གང་ག་ཡོད་རེད་ད། དེ་ནས་བ་ཁོའི་ཚིགས་བཅད་ཀྱི་ཐོག་ནས་སྙན་ངག་ཡོད་རེད། ལ་སོགས་པ་དེ་སྐད་ལ་དཔེ་ཆོས་ནི་དོ་སྣང་བྱས་ནས་དཔེ་བརྗོད་དེ་ནི་ཕར་འཛུལ་དེ་གི་ནས་ཚུར་ཁས། དེ་སྦྱངས་བསྡད་པ་ཡིན་ན་ཨ་ནི་དཔེ་ཆ་ལྟ་ཡ་དེ་སུམ་རྟགས་སྦྱངས་པ་ནི་འདི་གཅིག་ལྕོགས་ཆགས་འགྲོ། གཅིག་ལ་གཅིག་གྲོགས་ཆགས་འགྲོ། ཨ་ནི་མཐའ་དཔྱོད་ནང་ལ་དེ་རེད་འདུག་བ། དེ་ག་དཔེར་ན་ང་རང་ཚོ་གསང་གསུམ་ནང་ལ་དེ་རེད་ཡོད་རེད་བ། པཎ་ཆེན་བསོད་ནམས་གྲགས་པ་གིས་སུམ་རྟགས་རང་གི་ཐོག་ནས་གསུངས་འདུག་བ། གསང་གསུམ་མ་ཟད་ད། བི་ཀའི་སྦྱོར་ལམ་ཁ་ཐུག་དེ་ལ། སྤང་བྱ་རྟོག་པའི་སྒོ་ནས་ཁྱད་པར་འཕགས་བཤད་འོང་དུས་གཟུང་རྟོག་འཛིན་རྟོག་གི་དབྱེ་བ་བཤད་འོང་དུས། གཟུང་བ་རུ་རྟོག་པ་གཟུང་རྟོག་དང་འཛིན་པ་རུ་རྟོག་པ་འཛིན་རྟོག་ཞེས་རྣམ་པའི་སྒོ་ནས་འབྱེད་པ་དང་། གཟུང་བ་ལ་རྟོག་པ་མ་རེད་མ་རེད། གཟུང་བ་ལ་རྟོག་པ་གཟུང་རྟོག་དང་འཛིན་པ་ལ་རྟོག་པ་འཛིན་རྟོག་ཞེས་དམིགས་པའི་སྒོ་ནས་འབྱེད་པ་དང་། གཟུང་བ་རུ་རྟོག་པ་གཟུང་རྟོག་དང་འཛིན་པ་རུ་རྟོག་པ་འཛིན་རྟོག་ཞེས་རྣམ་པའི་སྒོ་ནས་འབྱེད་ཟེར་དུས། ལ་དོན་བརྗེ་པོ་རྒྱག་ཡ། ལ་དོན་བརྗེ་པོ་བྱས་ནས་ལ་སྦྱར་དུས་སྒང་ལ་ག་རེ་རེད། སྨྲ་སྒོ་མཚོན་ཆ་གཞིར་བཟུང་བྱས། པཎ་ཆེན་བསོད་ནམས་གྲགས་པ་ཆ་བཞག་ན་སྨྲ་སྒོ་མཚོན་ཆ་གཞིར་བཟུང་རེད་ཟེར། ངས་དེ་ནི་སྨྲ་སྒོ་རྒྱན་འདྲ་རེད། ནང་བཞིན་རེད་ཟེར་གི་རེད། ན་ལ་དེ་ཉིད་མི་འཇུག་པ་ཞེས་པའི་ལུགས་རེད་ཟེར་ནས་འདི་གསལ་གི་ཡོད་རེད། ག་ཚད་ན་ལ་གཉིས་པོ་དེ། དེ་ཉིད་ལ་ག་ས་མི་འབྱུང་བ་ཡིན་ཙང་། གཟུང་བ་ལ་རྟོག་པ་གཟུང་རྟོག་ཟེར་དུས། དམིགས་རྣམ་གཉིས་ཀྱི་ནང་ནས་དམིགས་པ་ལ་སྦྱར། དམིགས་པ་ལ་ཡུལ་ཅན་ཤེས་པ་ཅིག་དམིགས་ཡོང་དུས་བྱ་ཡུལ་ལ་བྱ་བ་བྱེད་པ་སྟོན་ཡོང་དུས་བྱ་བྱེད་ངོ་བོ་ཐ་དད་རེད། གཟུང་བ་རུ་རྟོག་པ་གཟུང་རྟོག་འཛིན་པ་རུ་རྟོག་པ་འཛིན་རྟོག་ཟེར་དུས་དེ་ཉིད་ལ་སྐད་ཆ་བཤད་ཡོང་དུས་ན་ལ་དེ་ཕར་སྤངས་བཞག་པ་རེད། ད་དེ་ཉིད་ལ་ཡོང་དུས་ལ་ཕར་གཡུག་ནས་དེའི་ཚབ་ལ་རུ་བེད་སྤྱོད་བཏང་ནས་གཟུང་བ་རུ་རྟོག་པ་གཟུང་རྟོག་ཟེར་དུས། ལོངས་སྤྱོད་བྱ་བདེན་པར་འཛིན་པ་ཟེར་ཡ་གི་གཟུང་བ་ལོངས་སྤྱོད་བྱ་དེ་ཉིད་བདེན་པར་འཛིན་པའི་བདེན་འཛིན་གྱི་རྣམ་པའི་ཡུལ་ཚུར་ཁེགས། རྣམ་པའི་ཡུལ་ལ་བརྩི་བ་ཡིན་ན། བྱ་ཚིག་ཅིག་སླེབས་ཡོང་དུས་ཨ་ནི་ལོངས་སྤྱོད་བྱ་བདེན་པར་འཛིན་པ་ཟེར་ཡ་གི། ཡང་ན་ལོངས་སྤྱོད་བྱ་རུ་བདེན་པར་འཛིན་པ་ཟེར་ན་མ་གཏོགས། ཨ་ནི་དེ་ཉིད་ཡིན་དུས། ཡུལ་ཅན་ཁོ་རང་གི་བྱ་བྱེད་ངོ་བོ་ཐ་མི་དད་པར་འཛིན་ཚུལ་གྱི་སྟོན་པ་ཡིན་ཙང་། དེ་ནི་གཟུང་བ་རུ་རྟོག་པ་གཟུང་རྟོག་ཟེར་ནས། ཐ་ན་དེ་གའི་སྒོ་ནས་གསུང་རྟགས། དེ་ཉིད་དང་གཉིས་པ་དང་དེ་དེ་ཉིད་ལ་འཇུག་མ་འཇུག་གི་དབྱེ་བ་ཅིག་མེད་པ་གོ་བ་གཏིང་ཟབ་ཅིག་ཡག་པོ་ཅིག་མེད་པ་ཡིན་ན། ད་དེ་གལ་ཆེ་ཡ་ཡོད་མ་རེད་ད། འོ་དེ་དེ་ནི་དྲི་བ་བཏང་འོང་ན་ག་རེ་བྱེད་དགོས་ཏེ། ལ་དོན་སྦྱར་དུས་སྒང་ལ་དམིགས་པའི་སྒོ་ནས་ཁྱད་པར་འབྱེད་ཟེར་གི་འདུག་རུ་སྦྱར་ཡོང་དུས་སྒང་ལ་རྣམ་པའི་སྒོ་ནས་ཁྱད་པར་འབྱེད་ཞེས། མདོར་ན་དམིགས་རྣམ་གཉིས་པ་སྒོ་ནས་ཁྱད་པར་འབྱེད་རེད་ཟེར། གཟུང་རྟོག་འཛིན་རྟོག་གཉིས་རེད། ད་དེ་ལ་དོན་བརྗེ་པོ་ལོག་ནས། ཡང་ནི་རྣམ་པའི་སྒོ་ནས་འབྱེད་ཡ་དང་། གཅིག་ག་དམིགས་པའི་སྒོ་ནས་འབྱེད་ཡ་གི་ཁྱད་པར་དེ་ལ་དོན་གཉིས་ཀྱི་ག་འདྲ་སེ་ཡོང་གི་རེད་ཟེར་སོང་ན། ད་དེ་ཉིད་དང་རྣམ་གཉིས་པ་མ་གཏོགས་འགྲོ་ས་ཡོད་མ་རེད་བ་ད། དེ་གི་འགྲེལ་བཤད་མ་གཏོགས་འགྲོ་ས་ཡོད་མ་རེད། ཐ་ན་འདི་འདྲ་ཅིག་རེད། དེ་འདྲ་ཡིན་ཙང་ད་ང་ཚོ་གདན་ས་སློབ་སྦྱོང་བྱེད་མཁན་གྱི་50%ལ་བཏུས་ཏེ། ཨ་ནི་གདན་ས་ཆེན་པོ་ལ་གསུང་རྟགས་སྦྱང་དགོས་ཀྱི་འདུག་ཟེར་ནས། དེ་འདྲའི་50%ཐོན་པ་ཡིན་ཙང་ངས་ག་དུས་ཡིན་ན་ང་རང་སྔས་མ་གསུང་རྟགས་ཤེས་ཀྱི་མེད་དེ། ད་དེ་ཤེས་པའི་ཁུལ་བྱས་ནས་ད་དེ་ནི་མ་ཅིག་སློབ་གྲྭ་ནང་ལ་ཡ་ཅིག་བསླབ་བསྡད་པ་དང་། ད་ལྟ་ཡ་དེ་གསུང་རྟགས་སྐད་ཆ་བཤད་བསྡད་པ་དང་། ཁྱེད་རང་ཚོ་གསུང་རྟགས་དེ་འདྲའི་ཟབ་སྦྱོང་བྱེད་ས་ལ་ཡ་ཅིག་བཅར་བསྡད་པ་དེ་ད་དེ་རྒྱབ་སྐྱོར་འཚོལ་ཡ་དེ་དེ་རེད་ཟེར་གི་ད་ངས་དེ་སྒྲུབ་གི་ཡོད་རེད། དགག་བྱ་སྐྱོན་མཁན་ལ་ཡ་དགག་པ་མེད། དེ་དེ་གཞན་ཟེར་གི་ཡོད། ཁོ་རང་སྐབས་དེ་དུས་དེ་དེ་རེད་ཅིག་འགྲིག་རེད། ད་དེ་འདྲའི་བརྒྱ་ཆ་འདི་རེད་ལ་དུས་དེ་སྦྱང་དགོས་ཀྱི་འདུག་ཟེར་ནས། ད་སྦྱངས་ནས་དེ་འདྲའི་གི་གསུང་རྟགས་མཁས་པ་གི་གཞུང་ལུགས་མཁས་པ་གཉིས་ཚོགས་ཤིག་བྱུང་ན་ཨ་ནི་འགྲིག་ཡོང་རེད་ད། རང་གི་རྣམ་དཔྱོད་ཀྱི་རྩལ་ཇི་ཡོད། རང་ལ་སྤངས་རྟོགས་ཀྱི་ཡོན་ཏན་ཇི་ཡོད། རང་གི་ཉམས་མྱོང་ཇི་ཡོད་ཚང་མ་ལོ་ཡིག་ཐོག་ནས་གསལ་ཏིང་ཏིང་བྲིས་ཡོང་གི་རེད། ཨ་ནི་ཆོས་འབྱུང་གི་གདུལ་བྱ་དཔག་ཏུ་མེད་པ་ཟེར་གི་རེད། དེ་འདྲ་ལ་མ་བརྒྱུད་ནས་ད་ཕན་དེ་རེད། ར་ད་དེ་འདྲ་ཡིན་ཙང་སངས་རྒྱས་ཀྱི་བསྟན་པ་དེ་ཁྲ་ལྷིང་ལྷིང་བསྡད་དེ་དགོས། ད་ལྟ་ང་ཚོ་བོད་ཆ་བཞག་ན་རྒྱ་གར་ནས་ཚུར་སྔས་མ་བཀའ་བསྟན་འགྱུར་པོ་ཏི་300དེ་ཚུར་བསྒྱུར། ད་རང་དེ་སྐོར་ར་བརྒྱབ་ནས་ད་ལྟ་དེ་འདྲའི་གི་རྒྱ་ལུང་པ་དང་དེ་འདྲའི་མང་པོ་ཅིག་ལས་ནས་གཞུང་བཙོང་ཡག་གི་ལུགས་སྲོལ་མེད་པ་དེ་འདྲའི་འདུག་བ། ང་ཚུགས་སོང་འདྲ་ཅོ་ཨ་ནི་ཏང་ཏང་ཅིག་བརྡུང་བསྡད་དེ་ངས་ཅིག་འདུག་བ། དེ་ཚོ་ལས་ཡལ་འགྲོ་གི་འདུག་བ། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་བཀའ་བསྟན་འགྱུར་གྱི་གཞུང་ལུགས་དེ་ཚོ་བརྒྱུད་ནས་འཆད་རྩོད་རྩོམ་གསུམ་གྱི་ཐོག་ནས། འཆད་པ་དང་རྩོད་པ་དང་ལྷག་པར་དུ་རྩོམ་པའི་ཡིག་འཇོག་གི་གླེགས་བམ་ཁྲི་ཕྲག་མང་པོ་རེད་ད། དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་དྲི་མ་མེད་པ་ཆོས་བརྒྱུད་བཞི་ལ་སོགས་པ་གང་ག་ཡང་བསྡོམས་ཏེ་ཕལ་ཆེར་གླེགས་བམ་ཚད་ལྡན་བྱས་ན་ཁྲི་བརྒལ་འགྲོ་གི་རེད། ཁྲི་ཕྲག་མང་པོ་རེད། འཛམ་གླིང་གི་ནང་ནས་ཨང་དང་པོ་བརྩི་ཆོག་ཡ་ཅིག་རེད། ནཱ་ལེནྡྲ་གི་ཆོས་བརྒྱུད་ལ་ཡང་དགོངས་པ་འགྲེལ་མཁན་གྱི་ཡིག་འཇོག་བོད་གངས་ཅན་ལྗོངས་ལ་མ་གཏོགས་མེད་པ་རེད། དེ་འདྲའི་གི་ཚད་ལྡན་གྱི་གཞུང་མང་པོ་བཙོང་དེ་ནང་ནས་དགག་བཞག་སྤོང་གསུམ་གྱི་རྩོད་ལེན་ཞེ་པོ་ཅིག་ཡོད་ཙང་། ད་ང་ཚོ་རྩོད་ཆོག་ཆོག་བྱེད་ཆོག་ཆོག་དེ་ཡོད་རེད་ད། མདུན་ལས་རྒྱལ་ས་ཅིའི་ཕྱིར་ལབ་ས་ད་དེ་ཚུན་ཆད་ནི་མ་བྲིས་ཤར་བ་ཕན་ཐོགས་ཞེ་པོ་འདུག་བ། མ་ཚང་མཐུད་ཐུབ་ཡ་དེ་གནས་ཐུབ་ཡ་དེ་གཙོ་བོ། ད་འཆད་པ་དང་རྩོད་པ་གཉིས་ཀྱི་བར་མ་ཆད་པ་ཅིག་དགོས་ཀྱི་རེད་དེ། གང་ལ་འཆད་ས་དང་གང་ལ་རྩོད་ས་གི་གཞུང་ཚད་ལྡན་དེ་འདྲའི་མང་པོ་ཅིག་མེད་པ་ཡིན་ན། འབོད་པའི་ལྷུག་ལྷུག་ཅིག་མེད་པ་ཡིན་ན་ཡོང་གི་ཡོད་མ་རེད། དེ་ཡང་མཁས་པ་མི་འདྲ་བ་གི་རྣམ་དཔྱོད་མི་འདྲ་བ། རིགས་ལམ་མི་འདྲ་བ། ཟིན་མཚམས་མི་འདྲ་བ། སྣ་མིན་སྣ་ཚོགས་ཀྱི་ཡིག་འཇོག་ཡོད་ཙང་དེ་ལ་བརྟེན་ནས། ཨ་ནི་ཕན་ཚུན་རྩོད་ལེན་བྱེད་ཡ། དགག་བཞག་སྤོང་གསུམ་བྱེད་ཡ། ཨ་ནི་ལྟ་གྲུབ་དེ་འཕེལ་དགོས་རེད། དགག་བཞག་སྤོང་གསུམ་གྱི་རྩོད་པ་མེད་ན་ལྟ་གྲུབ་འཕེལ་ཐུབ་ཀྱི་ཡོད་མ་རེད། ཨ་ནི་ཁོ་སྔས་མ་ནང་བཞིན་རེད། དེ་ནི་ང་ཚོ་གསོ་སྦྱོང་ག་ཚོད་ཨ་ནི་ཉེས་པ་ལ་ཉེས་པ་མཐོང་མཐོང་ལ་བྱིན་གྱིས་བརླབས་པ་གདོང་ལ་ཨ་ནི་མཐའ་ཡིན་ནོ་ད་རེད། ཚར་འདྲ་རེད། ཚར་བ། དེ་མ་རེད། ཡིན་ཏེ་མིན་ཏེ་སུ་རྩོད་པ་རྩོད་ཡོང་དེ་གི་ཧ་ཅང་གི་པའི་བསྟན་པ་དེ་གཟི་བརྗིད་ཆེན་པོ་དང་སྤུས་དག་པོ་དང་གནས་ཚད་ཡག་པོ་ཡོང་གི་ཡོད་རེད། དེ་མེད་པ་ཡིན་ན་ཨ་ནི་ཉམས་འགྲོ་གི་ཡོད་རེད། དཔེར་ན་རྒྱ་གར་ལ་ཆ་བཞག་ན་རྒྱ་གར་ཁོ་རང་ཚོ་མུ་སྟེགས་པ་ཚོ་གི་ཚུར་ལབ་གི་ཡོད་རེད། དཔེ། ཕྱོགས་གླང་ཡབ་སྲས་གཉིས་དེ་རྒྱ་གར་ལ་ཕེབས་ནས་བཟུང་སྟེ་ཕྱི་ནང་གཉིས་ཀ་གི་ལྟ་གྲུབ་ཧ་ཅང་གི་དཔེ་གོང་འཕེལ་ཕྱིན་ཡོད་རེད། ལྷག་པར་དུ་ཚད་མ་རིག་པ་གི་ཐོག་ལ་ཧ་ཅང་གི་དཔེ་ཡར་རྒྱས་ཕྱིན་པ་རེད། རྟོག་གེ་སྡེ་ལྔ་ཁོ་རང་ཚོ་གི་གཞུང་དེ་ཚོ་ཡང་ཕྱོགས་གླང་ཆོས་གྲགས་གཉིས་ཀྱིས་ད་རྩོད་པ་རྩོད་ནས་བཟུང་སྟེ་དེ་ནི་ཚད་མ་རིག་པ་ཕྱི་རོལ་པ་དེ་ཚོ་ཡང་ཞེ་དྲག་ཕན་འགྲོ་ཡ་དེ། དེ་གཉིས་ཀྱི་བཀའ་དྲིན་རེད་ཤག་ཟེར་ནས། མཁས་པ་མང་པོ་དེ་ཚོ་གསུང་གི་ཡོད་རེད་བ། འོ་དེ་ནང་བཞིན་རེད། དེ་འདྲ་གཅིག་རེད། ད་ང་ཚོ་གཞུང་ལུགས་སྦྱང་དགོས་ཡ། དགོས་པ་རྒྱུ་མཚན་འདྲ་དེ་དེ་མ་ཞུས་དེ་རེད། ད་ང་ཚོ་དེ་འགལ་རྐྱེན་འགྲོ་མི་འགྲོ་ཟེར་མདོར་བསྡུས་ན་མདོ་ཧྲིལ་གྱིས་བསྒྲིལ་བཞག་ན་ད་སུམ་རྟགས་སྦྱང་ཡ་དེ་ཚེ་དེ་ད་ཚད་གི་མི་འདུག་དེང་དུས་ཀྱི་སློབ་སྦྱོང་རེད། ཚན་རིག་རེད། ད་ལྟ་ངའི་སློབ་སྦྱོང་དུ་མཚོན་པ་ཙམ་རེད། ད་སུམ་རྟགས་ཙམ་མཚོན་པ་ཙམ་རེད། དེ་ཚང་མ་ལ་དགོས་ཀྱི་འདུག་ཟེར་གི་ཡོད་རེད། ད་ང་དེ་ཟེར་ངས་བྲིས་དེ་རེད། ཡིན་ན་དེ་ཚོ་ནང་ལ་འགལ་རྐྱེན་འགྲོ་མཁན་ཡོད་དེ། ངས་དེ་གང་ཟག་སོ་སོ་ངོས་ནས་གཏམ་ཚེ་བྱེད་ཡ་དེ་སོ་སོ་གཟབ་གཟབ་བྱེད་ཡ་སོ་སོ་གི་ཨ་ནི་དགག་བྱ་ངོས་འཛིན་པའི་ཐོག་ནས་བསྐྱུར་ཡ་འགྲོ་ཡ་རེད་མ་གཏོགས་དེ་འདྲའི་ཅིག་ལ་ཡོད་ནི་གང་ག་བཀག་བཞག་ནས་ཨ་ནི་གོ་འགྲིག་གི་མི་འདུག་བ། འོ་དེ་འདྲ་གཅིག་རེད། འོ་ད་དེ་རེད། ད་དེ་ངས་འདི་ནས་མ་གཅིག་བྲིས་བཞག་ཡོད་དེ་ཀློག་མ་ཀློག་གཅིག་པ་རེད། ད་གིན་ཞུས་པ་ནང་བཞིན་རེད། འོ་ད་ངས་ད་ལྟ་ཁྱོད་རང་ཚོ་གི་ད་སུམ་རྟགས་ད་བདུན་ཕྲག་གཅིག་ལ་སུམ་རྟགས་གི་ཟབ་སྦྱོང་དེ་ད་ཁྱེད་རང་ཚོ་ཕེབས་ཚེ་ལོག་དེ་ནས་ཟླ་བ་བཟང་པོ་ཡོད་རེད་བ། ཨ་ནི་མ་ཟད་བགྲོ་གླེང་བྱས་དེ་འདྲ་བྱས་ན་འགྲིག་གི་རེད་དྲན་གི་འདུག་མ་དེ་ངས་འདི་སློབ་ཚན་ཁྲིད་པ་ནང་བཞིན་གྱི་དེ་འདྲ་གི་དུས་ཚོད་ཡང་མི་འདུག་འོ་ནི་ཅིག་དགོས་གི་མ་རེད་ཟེར། ཁྱེད་རང་ཚོ་ལྷག་པ་ང་ལ་གས་ཞུ་ཡ་ཡང་མེད། ཨ་ནི་སུམ་རྟགས་གཉིས་ལ་དེ་འདྲའི་བྱེད་དགོས་ཡ་དམིགས་བསལ་ཡོད་མ་རེད། ད་དེང་སང་འགྲེལ་པ་གསལ་ཏིང་ཏིང་མང་པོ་མཇལ་ཡ་འདུག་བ། གཙོ་བོ་བེད་སྤྱོད་དེ་རེད་ཤག་སུམ་རྟགས་དེ་སྔོན་མ་ང་ཚོ་རྒན་དབང་ཆེན་ལགས་ཀྱིས་སུམ་རྟགས་བྲིས་གསུང་གི་རེད། སྐུ་ཚེ་ནང་ནས། སུམ་རྟགས་བྲིས་ནས་ཀྱང་མཚན་ཉིད་རྩོད་ནས་ཀྱང་ཟེར་གི་རེད། མཚན་ཉིད་ཟེར་མཁན་དེ་ག་ཚོད་བྲིས་ཡ་ཡོད། མི་གསུམ་པ་ཞིག་ག་ཚོད་བྲིས་བཞག་ན་ཡར་ལངས་དུས་ཡིན་དེ་མིན་དེ་བཏང་འོང་དུས་ཚར་རེད། རྩོད་གི་རེད། སུམ་རྟགས་ཟེར་མཁན་དེ་ཁ་ནས་ག་ཚོད་བཤད་རྒྱུ་ནི་ཕན་མ་རེད། སུམ་རྟགས་མ་བཤད་བཤད་ན་མང་པོ་བཤད་མཁས་པ་བྲིས་འོང་དུས་གང་ག་ནོར་དེ་ངན་འདྲ་ཤོར་ད། དེ་ཡིན་དུས་སུམ་རྟགས་དེ་བྲིས་ནས་སྦྱང་དགོས་རེད། དཔེར་ན། དེ་རིང་ཁྱེད་རང་ཚོ་གི་ཟབ་སྦྱོང་ནང་ལ་ཡ། དེ་ནས་དེ་བར་དུ་ཁྱེད་རང་ཚོ་མ་ཅིག་ཅིག་བགོ་བཤའ་བརྒྱབ་ནས་ད་དེ་ཉིད་ཀྱི་སྐོར། ཨ་ནི་ན་ཡ་གཉིས་པ་ད་དེ་ཉིད་སྐོར་དང་། གཉིས་པ་དེ་བཞི་པ་གི་སྐོར་ལ། ཨ་ནི་སོ་སོ་དཔེ་མཚོན་མི་འདྲ་བ་དཔེ་བརྗོད་མི་འདྲ་བ་ག་ཚོད་ཚོད་བརྩིས་ཐུབ་ན་ཕར་ཚུར་བརྩིས་ཡིན། ཨ་ནི་ཁོ་དུས་ཚོད་དེ་འདི་འདྲ་ཅིག་བྱས་ནས་ཕར་ཚུར་བགྲོ་གླེང་བྱས་བཞག་ན་འགྲིག་གི་རེད་དྲན་གི་འདུག་ད་ང་འདི་ནས་སུམ་རྟགས་ནས་མ་འཕྲོས་ཏེ་ད་ག་ཟེར་དགོས་རེད། ད་སྐད་ཆ་ཡང་ཁ་ཤས་ཁ་ཤས་ཞུ་ཡ་ཡོད། དེ་ཞུ་གི་ཞུ་གི་ཞུས་ན་དྲན་གི་འདུག་ང་འདི་བཅར་ཡ་དེ་ཁྱེད་རང་ཚོར་འདི་འདྲའི་སུམ་རྟགས་སྦྱང་ཡ་གི་དགོས་པ་རྒྱུ་མཚན་སོགས་འདྲ་ཅིག་ཕྲན་བུ་ཅིག་མ་གཏོགས་གཞན་མི་ཚོ་ཞུ་ཡ་མེད། ད་ཡང་འཇུག་ད་ཡིག་དེ་བྲིས་སྲོལ་མེད་པ་རེད་བ་ད། ཡི་གེ་འཇུག་པ་ཟོག་ཡངས་པའི་ཆེད་དུ། ད་སྐད་གསར་བཅད་ཀྱི་གཏན་ལ་ཕེབས་པའི་སྐབས་སུ་རིག་གནས་གསར་བརྗེ་བཙུགས་ཚར་རེད། ད་ད་སྒྲ་སྦྱར་དགོས་ས་དེ། དེ་ནི་བྱ་ཚིག་ཡིན་པ་ཡིན་ན། སྦྱར་ས་ལ་གཉིས་གྲངས་ངེས་པ་རེད་ཟེར་དགོས་རེད། བྱ་ཚིག་ཡིན་ན་འདས་ཚིག་གི་ན་ར་ལ་སོགས་ཡིན་ན། ད་སྒྲ་སྦྱར་དགོས་རེད། སྐུལ་ཚིག་གི་ན་ར་ལ་སོགས་ཀྱི་འདས་ཚིག་ཡིན་ན། སྐུལ་ཚིག་ཡིན་ན་ན་ར་ལ་སོགས་ལ་ད་སྒྲ་ཐོབ་དགོས་རེད་ཟེར་དགོས་རེད། ད་ལྟའི། དཔེར་ན། ན་ར་ལ་སོགས་རྗེས་འཇུག་ཡིན་ངེས་ཀྱི་བྱ་ཚིག་འདས་པ་ཅིག་བཟོ་དགོས་དགོས་ན། ད་སྒྲ་ཡོད་པ་གཞིར་བཞག་བྱས་ནས་བཀའ་སྩལ་ཏོ། ཕྱིན་ཏོ། སྐད་བསྒྱུར་ཏོ། བསྒྱུར་ཚར་བ་ཡིན་ན་བསྒྱུར་ཏོ། ད་ནང་བཞིན་སྐུལ་ཚིག་ཡིན་པ་ཡིན་ན་ཡང་སྩོལ་ཅིག་ཟེར་ཏེ་ས་ཆ་དེ་ས་ནས་སྩོལ་ལ་ད་སྩོལ་སྩོལ་ཅིག་ཡི་གེ་སྐད་བསྒྱུར་ཅིག་ཅ་གི་གུ་གི་ཅིག་ཡོད་དུས་སྒང་ལ་ཁོ་ད་སྒྲ་ཡོད་པའི་རྟགས་རེད། ད་སྒྲ་མེད་ན་སྒྱུར་ཞིག་ཟེར་གི་རེད། སྩོལ་ཞིག་ལབ་གི་རེད། རེད་བ། བྱ་ཚིག་ཡིན་ན། ད་མིང་ཚིག་ཡིན་པ་ཡིན་ན། ད་སྒྲ་ཐོབ་བྱེད་ཆེད་ལ་རྣམ་པ་ཀུན་ཏུ་ཡོད་ལབ་དགོས་རེད། མིང་ཚིག་གི་དཔེར་ན་དཀོན་མཆོག་ཞེས་པའི་དཀོན་དེ་མིང་གི་ཆ་ཤས་ཀྱི་དཀོན་ཡིན་ཙང་། ད་ཁོ་དཀོན་མཆོག་ལབ་ན་འདྲ། ཅ་ལག་དཀོན་པོ་ཟེར་ན་འདྲ། ད་ག་འདྲ་ཅིག་ཟེར་ན་ཡང་། ད་ཀ་ནར་ཀོ་ན་ད་དཀོན་ཡོད་ཟེར་ཏེ། དེ་ལས་ད་སྒྲ་ཡོད་པས་ཁྱབ་ཟེར་དགོས་རེད། མ་གཏོགས་ད་ཀ་ནར་ཀོ་ན་དཀོན། ད་སྒྲ་མེད་ས་དཀོན་ཅི་ནི་མེད་ནི་རེད་ད། ད་ག་ནང་བཞིན་གྱི་ཕ་རོལ་ཏུ་ཚུ་རོལ་ཞེས་པའི་རོལ་དེ་ར་ན་རོ་རོ་ལ་རོལ་དེ། མིང་གི་ཆ་ཤས་ཡིན་ཙང་དེ་ལ་རྣམ་པ་ཐམས་ཅད་དུ་ད་སྒྲ་ཡོད་དགོས་རེད། ཆུ་བོ་ཕ་རོལ་ཏུ་ཟེར་ན་འདྲ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ན་འདྲ། ར་ན་རོ་རོ་ལ་ལྟར་ཅི་དེ་ལ། དེ་ལ་ད་དྲག་ཡོད་པས་ཁྱབ་ཟེར་གི་རེད། ག་རེ་ཟེར་ན། ང་ཚོ་ལ་དོན་སྦྱར་ཡོང་དུས་སྒང་ལ་ད་ཡི་ཏུ་བྲིས་ཡོང་གི་རེད་ཁོ་ལ། གཞུང་རྙིང་པ་ད། བཀའ་བསྟན་བཅོས་རྙིང་པ་དེ་ཚོ་ལ་གཟིགས་དུས་སྒང་ལ། ཕ་རོལ་ཏུ་ཕྱིན་པ་ཟེར་དུས་ད་ཡི་ཏུ་མ་གཏོགས་ད་ཡི་ཏུ་ཅི་ཡང་ཡོད་མ་རེད། དེ་ཡིན་དུས་ཁོ་ད་དྲག་ཡོད་པའི་རྟགས་མཚན་གཅིག་ཐོན་ཚར་རེད། ད་ག་ནང་བཞིན་གྱི་དུས་ཀུན་ཏུ་ཞེས་པའི་ཀུན་དེ་རེད། དུས་ཀུན་ཏུ་ཞེས་པའི་ཀུན་དེ་མང་ཚིག་གི་ཀུན་རེད་བ། དེ་ལ་ག་དུས་ཡིན་ན་ད་དྲག་ཡོད་པ་ཡིན་ཁྱབ་ཟེར་དགོས་རེད། ཁོ་ལ་ལ་དོན་བྲིས་བྱེད་ལ་ད་ཡི་ཏུ་མ་གཏོགས་ད་ཡི་ཏུ་རྣམ་པ་ཅི་ཡང་ཡོད་མ་རེད། ད་ཡི་ཏུ་ཆུ་ནི་མ་བྲིས་པ་ཡིན་ཙང་ཁོ་ལ་ད་དྲག་མེད་པའི་སྐབས་མེད་པའི་རྟགས་རེད། དུས་ཀུན་ཏུ། ཀ་ཡི་ཀུན་ནི་ཀུན་ད་ཡི་ཏུ་རེད་བ། ད་དེ་ནི་ད་དྲག་ཡོད་ས་དེ་འདྲ་གཅིག་རེད། དེ་ནི་ང་ཚོ་དེ་ཡོད་བ། ཕ་རོལ་གྱི་རོ་བྱེད། དུས་ཀུན་ཏུ་ཞེས་པའི་ཀུན་བྱེད། དཀོན་མཆོག་གི་ཀུན་བྱེད། ད་ག་ནང་བཞིན་གྱི་ཐལ་ཟིན་པ་གི་ཐལ། ཐ་ལ་གི་ཐལ། འདས་པའི་གི་ཚིག་སྦྱོར་བ། དེ་ལ་ཡང་ཐ་ལ་ད་ཐལ། ད་དྲག་ཡོད་པ་བྱེད། ད་ག་ནང་བཞིན་གྱི་ཤིན་ཏུ་མང་པོ་ཟེར་ཡ་གི་ཤ་གི་གུ་ཤི་ན་ཤིན་ཟེར་དུས་བྲིས་དུས་གང་ད་ཡང་འཇུག་ཡོད་མ་རེད་བ། ཡིན་ན་ད་དེ་ལ་ག་དུས་ཡིན་ན་ད་ཡང་འཇུག་ཡོད་པས་ཁྱབ་ཟེར་གི་རེད། ཤིན་ཏུ་མང་པོ་ཞེས་པའི་ཤིན་ཟེར་དེ་གའི་ལ་དོན་དེ་ད་ཡི་ཏུ། ཤིན་ཏུ་ཡག་པོ། ཤིན་ཏུ་མང་པོ་ཟེར་གི་ཤིན་དེ་ལ་ད་ཡང་འཇུག་པས་ཁྱབ་ཟེར་གི་རེད། ད་དེ་མདོར་བསྡུས་ན་མིང་ཚིག་གི་ཆ་ཤས་ཡང་དེ་འདྲའི་གཅིག་ལ། ག་རེ་ཟེར། ན་ར་ལ་སོང་གི་ག་རེ་ཟེར་གི་ལ་དོན་དུ་ཡོད་ན་རྣམ་པ་ཐམས་ཅད་དུ་ཡོད་གི་རེད། རེད་བ། ད་དེ་ཡོད་པས་ཁྱབ་ཟེར་ཏེ་ལབ་ཐུབ་ཀྱི་མ་རེད། ད་ཡང་དེ། མིང་ཚིག་གི་ན་ར་ལ་སོང་ཡིན་ན་ཁོ་ལ་ལ་དོན་ཡོད་པས་ཁྱབ་ཀྱི་ཡོད་མ་རེད། ད་དེ་ལ་ཡང་གཅིག་སོ་སོ་གི་མིང་ཚིག་དག་ཆ་སྦྱར་བ་ནང་བཞིན་ཁོ་རྒྱུས་ཡོད་བྱས་ནས་གཞུང་ལུགས་ཀློག་ནས་བསགས་ཡ་རེད་མ་གཏོགས་པ། ཡང་མིང་ཚིག་གི་ན་ར་ལ་སོང་ཡིན་ན་ཁོ་ལ་ད་ཡང་འཇུག་པས་ཁྱབ་ཀྱི་ཡོད་མ་རེད། བྱ་ཚིག་ལ་ན་ར་ལ་སོང་གི་འདས་ཚིག་དང་སྐུལ་ཚིག་གཉིས་ལ་ད་ཡང་འཇུག་པས་ཁྱབ། འོ་དེ་སུ་འགྲོ་གི་རེད། ད་དཔེར་ན་ན་ར་ལ་སོང་གི་མིང་ཚིག་ལ་ད་ཡང་འཇུག་མེད་འཇོག་མང་པོ་ཡོད་རེད། ཕ་ཡུལ་ཟེར་ཡ་དེ་ཡ་གི་ཡུལ་ལ་ཡུལ་དེ་ད་ཡི་དེ་ལ་ད་དྲག་ཐོགས་གི་མ་རེད། ཕ་ཡུལ་དུ་ཟེར། རང་བཞིན་གྱི་གཞན་ག་བོ་བཞག་ན་གཞན་ན་ཡང་རྗེས་འཇུག་རེད་དེ། དེ་ལ་ད་ཡང་འཇུག་བྲིས་ཡ་ཡོད་མ་རེད། ད་ཡང་འཇུག་བྲིས་ཡ་ཡོད་མ་རེད། ག་རེ་ཟེར། ཡུལ་གཞན་དུ་ཟེར་ད་ཡི་ཏུ་བྲིས་གི་རེད་ལ་དེ། ད་ཡང་འཇུག་ཡིན་ན་ཨ་ནི་ད་ཡི་ཏུ་བྲིས་གི་བྱེད་གི་རེད་བ། ཨ་ནི་ཕ་ཡུལ་ཟེར་མཁན་འདྲ། ཡུལ་གཞན་དུ་ཟེར་མཁན་འདྲ། ཨ་ནི་ང་ཚོའི་ཤིང་ལྗོན་ཤིང་གི་ལྗོན་དེ་ལ་ཡ་ལ་ད་ཡང་འཇུག་ཡོད་མ་རེད། ངས་འདི་རེད་པས། ང་རང་གི་ཕར་མྱོང་ཚོད་ཅིག་བལྟས་པ་ཡིན་ན། མིང་ཚིག་གི་ད་ཡང་འཇུག་ཡོད་ས་དེ་ཧ་ཅང་མང་པོ་རེ་ཅིག་སྡོད་ས་མ་རེད་བསམ་བསམ་གྱི་ཡོད་རེད། རོལ་ཟེར་མཁན་འདྲ་རེད་བ། ཨ་ནི་ཐལ་ཟེར་མཁན་འདྲ། ཨ་ནི་དེ་ནི་ག་རེ་ཡིན་ན་དེ་ཤིན་ཏུ་ཟེར་ཡ་འདྲ། དཀོན་ཟེར་མཁན་འདྲ། ཧ་ཅང་མང་པོ་ཨ་ཡོད་བསམ་བསམ་རེད། ད་དཔེ་ཆ་ལྟ་དུས་ནམ་རྒྱུན་ང་ཚོ་གཞུང་ལུགས་གསར་རྙིང་གང་ག་གི་ཡི་གེ་བྲིས་སྟངས་ལྟ་དགོས་ཀྱི་འདུག་བ་མ་གཏོགས་གཞན་ལ་ཤེས་ཀྱི་མི་འདུག་དེ་ནི། ཡང་ལོས་ལ་ཡང་སྒྲ་སྡུད་ཡ་ཡོད་པ་ནང་བཞིན་གྱི་རྒྱུ་ལ་སྒྲ་སྡུད་ཡ་ཡོད། ཁ་ཤས་ཀྱིས་ང་ཚོ་ཨོ་མ་ཟེར་བ་དེ་ཨོ་དེ་ཡ་ག་རེ་ཟེར་ན་སྒྲ་སྡུད་ཞིག་རེད་ཟེར། ཡ་ས་དང་སྒྲ་མ་ཟིན་མི་འདུག་སོང་ཙང་ཨོ་ཟེར། ཨོ་མ་ཟེར་གྱི་སྒྲ་དེ་འདྲ་སྡུད་ཞིག་རེད་ཟེར། དེ་ཡང་ཨ་ནི་དེ་འདྲ་ཡིན་དུས་ཡ་ཨ་ནི་རྗེས་འཇུག་ལ་དེ་འདྲ་སྡུད་ཡ་ཡོད་ཟེར། རྗེས་འཇུག་ལ། རྗེས་འཇུག་ལ་སྡུད་བཞག་རེད། མང་པོ་སྡུད་བཞག་རེད། རྗེས་འཇུག་ལ་སྡུད་པ་དེ་འདྲ་ཡོད་རེད། དཔེར་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དེ་ཤེར་ཕྱིན་ཟེར་ལ་རྒྱག་རེད། ཤེར། རྗེས་འཇུག་དངོས་སུ་བྲི་མ་དགོས་ན། རྗེས་འཇུག་དངོས་སུ་མི་འབྲི་བ་བྱས། ཨ་ཟེར། ང་ཚོ་ཨོ་མ། དེ་ཨོ་མ་ཟེར་དེ་ས་རྗེས་འཇུག་དེ་ནི་བྲི་དགོས་ཀྱི་མི་འདུག་བ། དབུས་མ་ལབ་ཀྱི་མ་རེད་བ། ཨ་ནི་ས་བཀོག་ནས་ཨོ་མ་ཟེར་ནས་རྗེས་འཇུག་བསྡུས་བཞག་སོང་བ། རྗེས་འཇུག་བསྡུས་པ་དེ་རེད། ཁྱོད་ཨོ་མ་དེ་ག་རེ་བསྡུས་བཞག་ཟེར་ཡིན། ཨ་ལས། ད་དེ་འདྲའི་གཞན་དག་མཚན་གཞི་ཡོད་ཀྱི་རེད། རྗེས་འཇུག་བསྡུས་པ་དེ། དེ་འདྲའི་མིང་ཚིག་ཡ་དཔེར་ན་དེ་ཚོ་ཁྱེད་རང་ཚོ་བ་གཉིས་བསྡུ་བ་ཟེར་ཡ་ཡོད་མ་རེད་པས། འོ་དེ་ཚོ་ཕྲད་ནང་ཕྲད་ནང་ཡི་བསྡུ་སྟངས་དེ་རེད་བ། མགྲིན་པ་ལ་གནས་པ་ལ་མགྲིན་གནས་ཟེར་མཁན་འདྲ་ཅིག་རེད་བ། དེ་ཕྲད་ནང་ཡི་བསྡུ་སྟངས་དེ་རེད། རྗེས་འཇུག་བསྡུས་པ་ད་དེ་ནི་གཞན་དག་ང་དམིགས་བསལ་ཞུ་ཡ་མེད། ཡོད་ཀྱི་རེད། དེ་ནི། ད་ནི་དྲི་བ་དང་པོ་དེ་འཁྲུལ་མེད། ད་ནི་དྲི་བ་དང་པོ་ཞིག་འདུག་དེ་དེ་འཁྲུལ་མེད། ང་ཚོས་ཀུན་ཏུ་ཞེས་པའི་སྐབས་སུ་ཀུན་ཏུ་ལ་ད་དྲག་ཡོད་པ་གཞི་བཞག་བྱས་ཡོད། ཡང་ཀུན་གྱིས་ཟེར་ཏེ་འབྲེལ་སྒྲ་ནི་བྱེད་སྒྲ་ནི་དེ་འདྲ་འབྲི་ས་ཡོད་ར། དེ་སྐབས་ལ་མང་ཆེ་ཤོས་ཀུན་གྱིས་ལ་ད་དྲག་ཡོད་པའི་དབང་གིས་ཁྱོད་མི་ལྟར་བྲིས་མི་འདུག་མང་ཆེ་ཤོས། འོ་ད་དེ་ཁོ་བྲིས་ཀྱི་ཡོད་མེད། ལྟ་དུས་སྒང་ལ་ད་ག་རེ་བྱེད་དགོས་རེད། གཞུང་རྙིང་པ་ལ་བྱས་པ་ཡིན་ན་ཡོད་རེད། ཀུན་གྱིས་ཟེར་དུས་ཀ་དེ་ཅག་གི་ཅིག་བྲིས་ཡོད་རེད། ང་ཚོ་ནང་ཆོས་ག་རེ་ནོར་འདུག་ཟེར་ན། ལ་དོན་བྲིས་དུས་ཀུན་ཏུ་ཟེར་དུས་ད་དྲག་ཡོད་པ་ཞིག་བྱས་ནས་ལ་དོན་ད་ཡི་ཏུ་བྲིས། འབྲེལ་སྒྲ་སྦྱར་འོང་དུས་སྒང་ལ་དེ་ཡང་ད་དྲག་མེད་པ་གཞི་བཟུང་བྱས་ནས་མི་ཀུན་གྱིས་ཟེར་ཀ་དེ་ཅག་གི་ཅིག་བྲིས་རེད་བ། ད་དེ་ནོར་རེད། དངོས་གནས་བྱས་པ་ཡིན་ན། ལ་དོན་སྐབས་སུ་རྟགས་ཡོད་དུས་ངེས་པ་བྲིས་ཀྱི་ཡིན་ན། འབྲེལ་སྒྲ་སྐབས་སུ་ཀ་ཡི་དེ་ལྕགས་ཀྱི་གཅིག་བྲིས་དགོས་རེད། ད་བ་ས་གཅིག་རེད་བ། ད་ག་ནང་བཞིན་དཔེར་ན་འདི་ཡོད་རེད། རབ་འབྱོར་ཟེར་མཁན་དེ་ལྟ་ད། ང་ཚོ་གི་བཀའ་བསྟན་བཅོས་ནང་དཔེ་ཆ་རྙིང་པ་ཚང་མ་ནང་ལ་རབ་འབྱོར་གཅིག་ལ་ཡོད་རེད། ཀ་ཡི་དེ་ལྕགས་ཀྱི་གཅིག་གཅིག་གཅིག་རེད། རྣམ་ཐར་གཅིག་དགོས་ཟེར་ཡོད་རེད། རྣམ་ཐར་གཅིག་ལ་ཡོད་མ་རེད། རྣམ་ཐར་སྒོ་གསུམ་ཞེས་པའི་རྣམ་ཐར་དེ་ལ་ར་ན་ཐ་ར་རྒྱ་ཐ། ད་ད་ཡང་འཇུག་ཡོད་པ་དེ་རེད། རྣམ་ཐར་གཅིག་དགོས་ཟེར་ཡོད་རེད། བརྒྱད་སྟོང་པ་ནང་ལ་རབ་འབྱོར་གང་ག་ལ་ཀ་ཡི་དེ་ལྕགས་ཀྱི་གཅིག་བྱེད་སྒྲ་མ་བྱེད་སྒྲ་ཀ་ཡི་དེ་ལྕགས་ཀྱི་གཅིག་རྐྱང་རྐྱང་སྦྱར་ཡོད་རེད། ད་ལྟ་བཀོད་ཟེར་ཡ་དེ་ལ་གཞུང་རྙིང་པ་ཕལ་ཆེ་བ་ནང་ལ་བྱེད་སྒྲ་ཀ་ཡི་དེ་ལྕགས་ཀྱི་གཅིག་སྦྱར་ཡོད་རེད། དེ་ཚོ་སྦྱར་ཡོད་རེད། ད་དེ་འགྲིག་གི་མི་འདུག་ཟེར་ཡ་དེ་ད་ང་རང་ཚོ་དེང་སང་འགྱུར་བ་ཕྱིན་པ་རེད་བ། ད་དེ་འདྲའི་མ་དག་རྒྱུན་འབྱམས་ཕྱིན་པ་རེད་བ། བརྒྱད་སྟོང་པ་ཁྱེད་རང་གི་དེ་ག་རེ་ཡིན་ན་དེ་ཞུ་དག་བཏང་པ་ཡིན་ན་དེ་ཀ་ཡི་དེ་ལྕགས་ཀྱི་གཅིག་སྦྱར་ཡོད་མ་རེད། གཞུང་རྙིང་པ་ཞིག་དཔེ་ལྟ་དགོས་རེད་བ། འདི་ཅི་ཡིས་བྲིས་འགྲོ་རྒྱུ་རེད། ནང་ཆོས་ང་ཚོས་སྤྱི་ཐོག་ནང་ལ་བེད་སྤྱོད་གཏང་གི་འདུག་ཟེར་དེ། ད་འགྱུར་བ་ཕྱིན་ཚར་རེད། ད་ག་རེ་བྱེད་དགོས་རེད་ད། ང་ཚོ་དེ་ནས་རིག་གནས་སྦྱང་དགོས་ཀྱི་རེད་ལབ་འོང་དུས་ང་ཚོ་འགྲོ་སྟངས་ཀྱི་སྒོ་ནས་དང་པོ་ཁོ་རང་ལ་ཡོང་སང་སུམ་རྟགས་སྙན་ངག་དེ་ཨ་ནི་རྩ་གཞུང་དེ་ལ་བློ་འཛིན་བྱས་ནས་ཨ་ནི་ང་ཚོ་བློ་སྦྱོང་སྦྱང་ཡོང་དུས་འགྲོ་སྟངས་དེ་ད་ལྟ་བར་དུ་ལས་ཚར་རེད། ཡིན་ནའང་དེང་སང་གི་གནས་ཚུལ་དེ་ཤེས་འོང་དུས་ཀྱི་དེ་འདྲ་ཞིག་དང་པོ་ཁོ་རང་ནས་ལས་དང་པོ་ཁོ་རང་ནས་དེ་འདྲ་ཞིག་ནས་སྦྱངས་པ་ཡིན་ན། དང་པོ་ཁོ་རང་ནས་སོ་སོ་གི་དྲི་བ་ག་རེ་སྐྱེས་པ་ཡིན་ན་དེ་ལ་ཨ་ནི་སྒྲིག་འཛུགས་ཅིག་བཞག་ནས་བསམ་བློ་དེ་སྒོ་གཏོར་བཏང་ནས་ཨ་ནི་སྐྱེས་པ་དེ་པ་ནི་དྲི་བ་ག་དུས་ཡིན་ན་དཀའ་ངལ་འཕྲད་མཁན་གྱི་མི་གཅིག་བཟོས་བཞག་དགོས། དང་པོ་བསམ་བློ་ལ་རང་དབང་བཏང་རྗེས་ཨ་ནི་ག་རེ་ཟ་དྲི་བ་གཉིས་པོ་དེ་སོ་སོ་སོའི་བསམ་བློ་གི་སྣང་སྟངས་ག་རེ་ཡོད་པ་ཡིན་ན། ཁ་ནང་ལ་ཁ་ཐུག་སྟོན་ཐུབ་ཡ་ཅིག་དང་ནི། དེ་ནང་ལ་མར་ཕབ་ཐུབ་ཡ་ཅིག་བཟོས་ནས་དེ་འདྲ་ཆགས་ཚར་བ་དེ་གཞི་ནས་ཁོ་ལ་སྒྲིག་འཛུགས་དེ་བཞག་ཅིག་ཨ་ནི་རྩ་གཞུང་གི་དེ་མཐུད་དང་མི་མཐུད་ཀྱི་རྣམ་གཞག་བྱས་ནས་འགྲོ་ན། ཡག་ཡོང་ས་རེད་ལ་ནི་དེ་འདྲ་བསམ་ཚུལ་ཅིག་ཡོང་གི་འདུག་དེ་དེ་ག་རེ་རེད། འོ་དེ་དངོས་གནས་བདེན་པ་རང་རེད་ད། ང་ཡང་ད་ག་རང་ཡིན་ད། ཆོས་རྒྱབ་སྐྱོར་ཡིན། ང་ཚོ་བོད་པའི་ཡི་གེ་དང་པོ་བཀླག་སྟངས་ནས་ནོར་འཁྲུལ་ཆེན་པོ་ག་རེ་བཏང་ཤག་ཟེར་ན། ད་དེང་སང་མི་ཤེས་ད། སྔས་མ་ང་ཚོ་བསླབ་མཁན་དེ་འདྲ་ངས་མང་པོ་མཐོང་མྱོང་། དཔེར་ན་ཀ་ཁ་བསླབ་དུས་ནི་ཀ་ཁ་ག་ཟེར་དུས་དོན་དག་ཁྱོན་ནས་མ་བསླབ་པ་བྱས། ཚིག་གྲུབ་ཁྱོན་ནས་མ་བཟོ་བ་བྱས། ཀ་ཁ་ཁོ་རང་བ་ཡ་དེ་ཕར་བསླབ་བཞག་རེད་ད་ག་རེ་མ། ཀ་ཁ་བསླབ་ཚར་དུས་ད་ཀ་ཁ་ག་ང་འདུག་སུམ་ཅུ་གི་དོན་དག་ག་རེ་ཡིན་མིན། མིང་ཚིག་ག་ལ་འགྲོ་གི་ཡིན་མིན། ཚིག་གྲོགས་ག་ལ་འགྲོ་མིན་ཅེས་བསླབ་ཡོད་མ་རེད། ཀ་ཁ་ག་ཅེས་ཀྱི་བསླབ་ཚར་དུས་དེ་ནས་ར་མགོ་ལ་མགོ་ས་མགོ་ལ་མགོ་བསླབ་བཞག་དེ་དུས་ཡ། མིང་ཚིག་དག་ཆ་བསླབ་གི་མ་རེད། དོན་དག་བསླབ་གི་མ་རེད། བསླབ་རྐྱང་བྱས་བཞག་རེད། ཨ་ནི་གང་ཚང་ཅིག་ལ་ང་ཚོ་གྲྭ་པ་ཡིན་ན་ནི་འདི་དགའ་ལྡན་ལྷ་བརྒྱའི་མགུལ་རྒྱན་ཐུགས་ཀ་ནས་ཟེར་ནས་ནི་ཆ་ཚང་བློ་འཛིན་གཙོ་བོ་བྱས་ནས་བསླབ་བཞག་རེད་མ་གཏོགས། དེ་ནི་དགའ་ལྡན་ལྷ་བརྒྱ་ཟེར་ཡ་ལྷ་བརྒྱ་དེ་ག་རེ་ཡིན་མིན་དང་འགྲེལ་བཤད་རྒྱག་མཁན་ཅིག་ཡོད་མ་རེད། དེ་ངའི་བསླབ་སྟངས་ནོར་འཁྲུལ་སྔས་མ་ནས་ང་རང་སྒེར་གྱི་ཆ་ནས་མཐོང་གི་ཡོད་ལ། དེ་རྩ་བ་ནས་མ་རེད་དྲན་དགོས་རེད། དང་པོ་བསླབ་དུས་ནི་ཀ་ཟེར་དུས་ནི་ཁོ་སྒྲ་གདངས་ཐོན་པ་མཉམ་དུ་ཀ་ཟེར་ཡ་དེ་ཀ་བ་གི་ཀ་རེད། ཀ་ཏོ་ར་གི་ཀ་རེད། ཀ་ར་གི་ཀ་རེད། ཀ་མ་ལ་ཀ་རེད། ཀ་པ་ལ་གི་ཀ་རེད། ཟེར་དུས་ཀ་ཁོ་རང་ལ་ཚིག་གྲོགས་ག་ཚད་རྒྱག་བཅུག་ན་ཕར་རྒྱག་ནས་ཁོ་ལ་བསླབ་བཞག་དགོས་ཀྱི་འདུག་བ། དེ་ག་ནང་བཞིན་ཁ་ག་ང་ཚང་མ་ལ་བསླབ་དུས་མར་བསླབ། དེ་ནས་མར་ར་མགོ་ལ་མགོ་སླེབས་དུས་ག་ལ་ཡ། ཅིག་གང་ག་ལ་ཕར་བརྡ་སྤྲོད་ཀྱི་གཞུང་དེ་མིང་ཚིག་བརྡ་སྤྲོད་དེ་དེ་དུས་དེ་འགོ་བཙུགས་དགོས་རེད་བ། དེ་ནས་ཁྱེད་རང་བསམ་པ་ནང་བཞིན་ཁོ་ཁ་ནས་དོན་པ་ཙམ་ནས་མ་ཟད་བྲིས་བཅུག་དགོས་རེད་བ། དེ་གང་ཤེས་པ་དེ་ལག་པ་བྲིས་ཐུབ་ཡ་དེ་གཉིས་མཉམ་དུ་སླེབས་དགོས་རེད། ཁ་ནས་ལབ་ཤེས་པ་དེ་ལག་པས་བྲིས་ཤེས་པ་ཅིག་ངེས་པར་དུ་བཟོ་དགོས་རེད། དེ་འདྲའི་བཟོས་པ་ཡིན་ན། ཨ་ནི་ཁྱེད་རང་ཟེར་བ་ནང་བཞིན་ད་ང་ཚོ་དེ་འདྲ་མ་བྱས་པ་བྱས་ཀ་ཁ་བསླབ་དག་ཆ་མ་བསླབ་པ་བྱས། དེ་ནི་ག་རེ་ཡིན་ན་གཞུང་མང་པོ་ཅིག་བསླབ། མིང་ཚིག་དག་ཆ་གང་ཡང་མ་བསླབ། ཕྲད་གང་ཡང་མ་བསླབ། ཉི་མ་གཅིག་ལ་ད། ཀ་ར་ཀོ་ར་ཙི་ཙི་ཙི་བྱིས་པ་ལྟ་བུའི་བློར་ཟིན་རྒྱུ་རེད། བྱིས་པ་ལྟ་བུའི་བློར་ཟིན་དུས་སྒང་ལ་ཡང་ར་སྒྲ་བཏང་དགོས་མ་རེད། ཡང་ཁོ། བློར་ཟིན་བཅུག་པ་རེད་པ། ཕར་ཟིན་ཤོག་ཟེར་གི་རེད། ཨ་ནི་ལེགས་བཤད་ལྗོན་དབང་བློར་ཟིན་པ་རེད། ཨ་ནི་རྩ་བ་དེ་གང་ག་ག་རེ་བློར་ཟིན་ན་ཡང་། ད་མི་དེ་ལ་དཔེ་ཁྱོན་ནས་དཀའ་ལས་ཞེ་པོ་སྤྲད་ཚར་ད། ཀ་ར་ཀུ་ཤུ་གི་ཡ་ཞེ་དྲག་ཕན་མ་རེད། ངས་སྔོན་མ་སྤུ་གུ་ཚོར་ལབ་དགོས་པ་སློབ་གྲྭ་ནང་ལ། དོ་སྣང་བྱེད་ཀྱི་རེད་ཟེར། ཀ་དེ་ག་རེ་གི་ཀ་རེད། དོན་དག་ག་རེ་གི་ཀ་རེད་ཟེར། དོ་སྣང་བྱས་ནས་ཁོ་གི་ཕར་དོ་སྣང་བྱས་བཞག་པ་ཡིན་ན་ཤེས་ཡོང་རེད་མ་གཏོགས་མཁྲེགས་པོ་གང་མ་རེད། དཔེར་ན་འཛིན་གྲྭ་གཅིག་ནས་སྤུ་གུ་གཅིག་གི་སློབ་གྲོགས་སྤུ་གུ་30་40་ཡོད་ན་ཉི་མ་བདུན་ཕྲག་གཅིག་གི་ནང་ནས་མི་གང་གི་མིང་ཤེས་ཚར་རེད། བློ་ཁོག་ཆེ་ཤོས་ཤེས་ཚར་རེད། ཨ་ནི་དཔེ་ཁྱོན་ནས་ཡར་ལོས་གང་གི་ཤེས་ཚར་རེད། ཁ་གྲོགས་པོ་ཆགས་ཚར། ཁ་དགྲ་ཆགས་ཚར་རེད། མིང་བཏགས་ཆོག་ཆོག་ཡོད་རེད། ད་དེ་ནང་ཡང་བརྗེད་ཡས་བརྗེད་གི་མ་རེད། རྩ་ནས་བརྗེད་འགྲོ་གི་མ་རེད་ད། སོ་སོ་གྲོང་པ་གཅིག་པུའི་མི་100་200་སུས་བརྗེད་འགྲོ་གི་རེད། བརྗེད་གི་ཡོད་མ་རེད། ད་འོ་ན་གྲོང་པ་གཅིག་པུའི་མི་གང་གི་ལོ་ཨ་ནི་དེ་བསླབ་མཁན་སུ་གཅིག་མེད་བ། ཁོས་དོ་སྣང་བྱས་ཤག་ཁོ་ལ་བཀྲ་ཤིས་ལབ་དགོས་རེད། ཁོ་ལ་དོན་གྲུབ་ལབ་དགོས་རེད། ཁོ་མི་ཡག་པོ་ཅིག་འདུག་ ཁོ་མི་སྐད་ཆ་བཤད་སྟངས་འདི་འདྲ་རེད་ཟེར་ནས་ཁོ་དོ་སྣང་ཞེ་པོ་ཅིག་སྤྲད་བཞག་ཡོད་རེད་བ། དེ་ནང་བཞིན་ཡི་གེ་ལ་དོ་སྣང་སྤྲད་ནས་ཁོ་མིང་ཚིག་དག་ཆ་ག་འདྲ་རེད། ཁོ་འགྲོ་ཁུངས་ག་འདྲ་རེད། ཁོས་ག་རེ་སྟོན་དགོས་རེད། ཁོས་ག་རེ་བྱེད་དགོས་རེད་ཟེར། གྲོགས་པོ་རེ་མ་སོང་ན་འགྲིག་ཚར་ན་ཚར་རེད། དེ་ནས་ཀ་ར་ཀུ་ཤུ་མཐོང་འོང་དུས་དེ་ནས་སོ་སོ་ལ་རྒྱབ་སྐྱོར་སླེབས་འོང་རེད། ཨ་ལས་ཏག་ཏག་རེད་འདུག་ད་ཀུ་ཤུ་ཁོས་ངས་སྔས་མ་དེ་ལབ་དུས་དེ་ནང་འདུག་ཨ་ཟེར། དེ་ནང་འདུག་ཨ་ཟེར། དེ་འདུག་ཟེར་དུས་ཨ་ནི། སོ་སོ་ཤེས་པ་དེ་ལ་རྒྱབ་སྣོན་བཟོ་འདྲ་ཅིག་རེད་དེ། བྱེད་པ་དག་ཡིག་དེ། རྒྱབ་སྣོན་བཟོ་འདྲ་ཅིག་རེད་མ་གཏོགས། དོ་སྣང་ཁྱོན་ནས་མེད་འཇོག་དེ་རྦད་དེ་ཁོ་རང་། ཧོབ་དེ་ཀ་བྱེད་དགོས་ན་དཀའ་ལས་ཡོད་རེད། དཔེར་ན་ང་ཚོ་མི་འདྲ་ཅིག་དེ་གའི་ཉི་མ་ཁ་ཤས་ཅིག་ལ། གྲྭ་པ་གསར་པ་ཅིག་སླེབས་འོང་ན་ཁང་ཚན་གཅིག་པ་དང་འཛིན་གྲྭ་གཅིག་པ་གང་ག་མིང་སྦྱང་བཅུག་ནས་རྒྱུགས་སྤྲོད་བྱས་ཞིབ་བྱས་དང་ད་དཀའ་ངལ་ཞིབ་འཕྲད་ཀྱི་ར་ཁོ། མིང་ཁོ་རང་འཁྲུག་ནས། དཀའ་ངལ་ཞིབ་འཕྲད་ཀྱི་རེད། དངོས་གནས་རེད། དེ་དཀའ་ངལ་གང་ཡང་མེད་དེ་ག་རེ་ཟེར་ན་ཁོ་དོ་སྣང་དེ་རྒྱུན་དུ་སླེབས་འདུག་བ། འོ་དེ་རེད། དེ་ཡིན་ཙང་ད་ལེགས་བཤད་ལྗོན་དབང་ཡིན་ན་དེ་རེད། ལེགས་བཤད་ལྗོན་དབང་དང་པོ་ཉིད་ནས་མར་དྲིལ་བསྒྲགས་དྲིལ་བསྒྲགས་མི་གི་ཚིག་གྲུབ་བཟོ་དུས་ནས་རིམ་པས་བསླབ་འདུག་ཡོད་ན། གང་ཚང་ཅིག་ལ་ལེགས་བཤད་ལྗོན་དབང་སྐྱོར་འོང་དུས་སྔས་མ་ངས་དེ་རེད་འདུག་བསམ་ནས་ད་ག་རང་བློ་ལ་ཐིང་པོ་ཞེ་པོ་ཅིག་ཡོད་རེད། དེ་བྱེད་སྒྲ་འདི་འདུག་བྱེད་སྒྲ་འདི་འདུག་བསམ་ནས་དེ་ནས་གཞུང་དེ་ལ་དགའ་པོ་ཞེ་པོ་ཡོང་གི་རེད། མཐོང་པ་དང་། དེ་འདྲའི་སྙིང་རྗེ་པོ་ཅིག་བྲིས་ཤག་བསམ་ནས་སུས་མཛད་ཡོད་རེད་ཟེར་དུས་དངོས་གནས། ལེགས་བཤད་ལྗོན་དབང་མཛད་པ་པོ་ཁོ་རང་ལ་དད་པ་བྱེད་དགོས་ཡ་ཡི་ལས་འོ་རེད། སོ་སོ་ནང་ཆོས་དེ་དེ་བ་ལབ་དུ་ར་ད་པ་ས་ཡི་གང་གཅིག་རེད་ཟེར་གཅིག་རེད་ད་དེ་ཡིན་པ་དེ་ཕུ་ནས་ཚིགས་བཅད་ཀྱི་ཐོག་སྟོན་ཚར་བ། ངས་དེ་འདྲ་དྲན་གི་ཡོད། སུམ་རྟགས་སྦྱང་སྟངས་དང་སྙན་ངག་སྦྱང་སྟངས་དང་བསླབ་སྟངས་ཀྱི་ཁོར་ཡུག་དེ་འདྲ་ཅིག་སྤྲོད་དགོས་ཀྱི་འདུག་དེ་ཡོད་ཚར་ན་ཨ་ནི་སུམ་ཅུ་པ་དང་རྟགས་འཇུག་ཟེར་མཁན་དེ་ད་རྒྱབ་སྣོན་འདྲ་ཅིག་རེད། ངས་ཁ་རང་ཁྱེད་རང་ཚོས་ནང་ཆོས་བེད་སྤྱོད་བཏང་བསྡད་པ་དང་ལབ་བསྡད་པ་དེ་གའི་ཁུངས་དེ་རེད་ད་ཟེར་མཁན་འདྲ་ཅིག་མ་བསྟན་མཁན་བཟོ་འདྲ་ཅིག་རེད་ད། དེ་ནས་སྦྱང་འདོད་ཡོད་རེད། ག་རེ་ན་ཁོ་ལ་དཀའ་ངལ་ཡོད་མ་རེད། མི་ཚོ་ཕྱི་རྒྱལ་དེ་འདྲ་རེད་འདུག་བ། སྤུ་གུ་ཚོ་དང་པོ་ནས་ABCD་ཟེར་ཡ་དེ་རྩེད་མོ་རྩེ་སོང་ག་ལ་བཟོས་བཞག་འདུག་བ། སྐད་ཆ་ཁ་གྲག་ཤེས་པ་པ་པ་ལབ་འོང་དུས་A་ལབ་ཤེས་མཁན་B་ལབ་ཤེས་མཁན་ཆགས་ཚར་རེད། ནང་མི་ཤེས་པ་དང་མཉམ་དུ་ABCD་ཤེས་ཚར་ཁོ། ཨ་ནི་གང་ཚང་ཅན་ལ་དེ་ཚོ་ཡ་ཚིག་གྲུབ་བཟོ་སྟངས་གང་གང་ཡ་བསླབ་ཚར་བ། ཨ་ནི་དཔེ་གས་ནི་གང་མཐོང་པ་དེ་བྲིས་འོང་རེད། གང་ཐོས་པ་དེ་བྲིས་འོང་རེད། མི་ཚོ་དེ་འདྲ་ཡོད་རེད། ད་ང་ཚོ་ཁོར་ཡུག་དེ་འདྲ་རེད་བ། ད་ཡིན་དུས་དེ་ཁྱེད་རང་གིས་གསུངས་པ་ནང་བཞིན་ང་ཚོ་གི་ཁོ་དེ་འདྲ་རེད་མ་གཏོགས། ད་ད་གིན་ནང་བཞིན་ཁྱེད་རང་ཟེར་བ་ནང་བཞིན་ཁྱོད་ནི་མ་ལབ་པ་བྱས་ནས་རྩ་བ་དེ་ཟིན། དེ་ནས་མིང་ཚིག་དག་ཆ་གི་རྩ་བ་དེ་ཟིན། ད་ག་ག་ད་དེ་ལ་ཁོ་དེ་ནི་ཁུར་པོ་ཆེན་པོ་ཆགས་ཚར་རེད། ང་དེ་འདྲ་གཅིག་པ་རེད། ང་གཉིས་བསམ་ཚུལ་གཅིག་པ་རེད་ཤག་ངས་ད་ག་རང་ཡིན་ལབ་ཡིན། དེ་ག་ས་ད་ཨ་ནི་ཨ་ཡིག་ཡ་ཡིག་འདོད་པའི་ལུགས་བྱས་ན་འདྲ། མི་འདོད་པའི་ལུགས་བྱས་ན་འདྲ། སྤྱིར་བཏང་ཨ་ཡིག་དེ་ཡི་གེ་སྐུ་དེ་ཡོད་ནི་སྲོག་ཏུ་ཞུགས་པ་འདྲ་བ་ཅིག་གཉིས་ཀ་ཁས་ལེན་པ་ཟེར་ནས་གསུངས་འདུག་ཨ་ཡིག་ཡི་གེ་སྐུ་གི་སྲོག་ཏུ་ཞུགས་ཚུལ་ག་འདྲ་ཡིན། ཨ་ཡིག་ཡི་གེ་ཟེར་དུས་གང་ག་སྲོག་ཏུ་ཟེར་ཡ་དེ་སྒྲ་གྲགས་ཚད་ནང་ལ་ཨ་ཅེ་མེད་མི་ཆོག་ཆགས་ཀྱི་ཡོད་རེད་ད། ཀ་ཟེར་དུས་ག་ལ་ཡ་ང་ཚོ་ཡག་པོ་ཉན་དང་ཨ་ཅེ་སླེབས་ཡོད་རེད། ཁ་ཟེར་དུས་ག་ཟེར་དུས། གང་ག་སྲོག་ཏུ་ཞུགས་ཟེར་ཡ་དེ་གང་ག་མཉམ་དུ་འདྲེས་བསྡད་ཡོད་རེད་ཁོ། ག་རེ་ཟེར་ན་ཁོ་དབུགས་ཆད་ཡར་བརྡབ་ཡོང་དུས་དང་པོ་ཉིད་ནས་ལས་སླ་ཤོས་དེ་ཁོ་རེད། སྤུ་གུ་ཆུང་ཆུང་ག་གེ་མི་ཤེས་ནས་ཨ་ཟེར་བ་དེ་དང་པོ་ངོ་བོ་ནང་ལ་ཨ་ལབ་འོང་རེད། དགའ་ནས་ཨ་ལབ་འོང་རེད། ཨ་ནི་འགོ་བཙུགས་དགོས་རེད་མ། དངོས་གནས་རེད། ང་ཚོ་ནང་གི་ད་གསང་སྔགས་ཀྱི་དེ་འདྲའི་བརྡ་སྤྲོད་སྐབས་སུ་བཤད་ན་འགྲིག་གི་ཡོད་མ་རེད་མ་གཏོགས། དབུགས་ཕར་བཏང་ཡག་གི་སྒྲ་གཅིག་དང་ཚུར་རྔུབ་ཡག་གི་སྒྲ་གཅིག་དང་གནས་པའི་སྒྲ། གནས་པའི་རང་སྒྲ་དེ་ཨ་ཆགས་ཡོད་རེད། དབུགས་གནས་པ་ལས་དབུགས་འབྱུང་རྔུབ་གཉིས་དེ་ཡོང་དགོས་རེད། དབུགས་འབྱུང་རྔུབ་གཉིས་ལ་བརྟེན་ནས་ནི་ཡར་ལས་ད་ག་འདྲ་ཨོཾ་ཨཱཿཧཱུྃ་ཟེར་དེ་སྐུ་གསུང་གསུང་གི་ཐུགས་གསུང་གི་ས་བོན་གསུང་དེ་དབུགས་འབྱུང་རྔུབ་གནས་གསུང་གི་སྒྲ་ཡིན་ཟེར་དགོས་རེད། དབུགས་གནས་པའི་རང་སྒྲ་དེ་ཨ་ཡིན་ལབ་དགོས་རེད། དབུགས་གཡོ་དགོས་དགོས་པ་རེད། དབུགས་གནས་པ་རང་གི་རང་སྒྲ་དེ་ཨ་ཡིན་ཟེར་དགོས་རེད། ཨ་དེ་གི་གཞི་བཞག་བྱས་ནས་ད་ཨ་ནི་ཡི་གེ་ཀུན་གྱི་ག་ས་ཀུན་གྱི་རྩ་བ་ཡིན་ཟེར་དེ་རེད། འོ་དེའི་རྩ་བ་བྱས་ནས་ནི་གང་གང་མ་ཡོང་དགོས་རེད། ཨ་དེ་གང་ལྟར་མདོར་བསྡུས་ན་སྒྲ་རྩོལ་ཞན་པ་ཤིན་ཏུ་ཞན་པ་ལས་སླ་པོ་ཞེ་པོ་ཅིག་དོན་འགྲོ་དགོས་རེད། ཁོ་མ་འགྲིག་ས་གི་སྒྲ་ཅིག་གྲགས་ཡོད་མ་རེད་ཟེར་དགོས་རེད། དེ་ལས་སྲོག་ཏུ་ཞུགས་ཟེར་གི་རེད། ཁོ་མཉམ་དུ་ཡོད་པ་འདྲ་ཅིག་རེད། ད་ཨ་ཡིག་དབྱངས་མི་འདོད་པའི་ལུགས་བྱས་པ་ཡིན་ན་དེ་ལས་ལན་རྒྱག་ཁག་པོ་འདྲ་ཡོད་རེད། ད་གཞུང་ལུགས་མང་པོ་ཞིག་ལ་གཏུགས་ན། ཨ་དབྱངས་མ་ཡིན་ཟེར་གྱི་ཁོ་གསལ་བྱེད་ཡིན་ཟེར་གྱི་ན། འོ་དེ་ཏོག་ཙམ་དཀའ་ལས་ཡོད་རེད་བ། གང་ག་འགྲིག་འགྲོ་ཡ་དེ་དེ་རིང་ཡིན་ས་རེད། ཐིག་ལེ་ཞལ་ལག་ཡོད་པའི་རྗེས་ཐིག་ལེ་སུ་ལ་སྒྲ་གི་གང་ཟེར་ན་གཏེར་དུ་བྱ་བྱ་བྱ་ཡོད་དང་། དེ་མ་དེ་བཞག་ས་བ་ཡོད་ས་ཡོད། དེ་གསར་དུ་བཟོས་པ་དེ་ཡི་གེ་གི་སྒྲ་གདངས་དེ་གསར་དུ་བཟོས་པ་རེད། ཡིག་གཟུགས་དེ་གསར་དུ་བཟོས་པ་རེད། ཡི་གེ་གི་སྒྲ་གདངས་དེ་ཡིན་ན་ཐིག་ལེ་སུ་ལ་སྒྲ་མ་དེ་ཡོད་ན་རེད། ཨ་ནི་ཞར་བྱུང་དང་ས་བོན་དེ་ཚོ་ཡོད་རེད་བ། དེ་ཡིན་ན་དེའི་གནས་སྐབས་སུ་སྒྲ་གདངས་དེ་ཡིན་ན་མ་ཚད་རེད་བ། ཡིག་གཟུགས་དེ་ཡིན་པ་ཡིན་ན་ཨ་ནི་ཁོ་མི་དེ་ཡི་བྲོ་བ་གཏོང་བ་ལ་དེ་ཡིག་གཟུགས་ཀྱི་སྟེང་ལ་ག་རེ་སུ་ཕོག་ཡོད་རེད་ཟེར་གྱི། དེ་དེ་འདྲ་རེད་བ། ད་ཕ་གི་ཀ་ཁ་ག་ང་དེ་ཚོ་རྒྱ་གར་དཔེ་ལ་མར་བཞག་ཡོད་རེད་བ། ཡིན་ནའི་ད་ཁོ་གདོད་མ་ཉིད་ནས་ཅ་ཞ་ཇ་ཉ་ཡོད་རེད་བ། ཇ་འཐུང་ལབ་གི་ཡོད་རེད། བོད་པ་ཚོ་གི་ཡི་གེ་མ་སྦྱངས་གོང་ནས་ཇ་འཐུང་ལབ་དུ་ཡོད་རེད་བ། ག་པར་འགྲོ་གི་ཡིན་ཟེར། ཨ་ནི་དེ་གང་ག་ཡོད་རེད་དེ། དེ་དང་མཐུན་པའི་ཡི་གེ་དེ་ཁོ་ཚབ་མཚོན་གྱི་བཟོ་དགོས་རེད་བ། ད་ག་ཚོད་ཅིག་འདང་དགོས་རེད། ག་ཚོད་ཅིག་འདང་དགོས་ཡོད་མ་རེད། དེ་ད་ཕལ་ཆེར་དེ་གི་འདང་དགོས་ཡོད་འགྲོ་མེད་འགྲོ་བསམ་ནས་ད་ཐེ་ཚོམ་ཟ་བའི་གནས་སྐབས་ཅིག་རེད་བ། ཨ་ནི་དེ་འདྲའི་གི་རྐྱེན་ལས་འོང་རེད། ཅ་ཆ་ཇ་དེ་གི་སྒྲ་མཐའ་ལ་ཡོད་པ་ལ་ཁོ་མཚོན་བྱེད་ཀྱི་ཡི་གེ་དེ་སུམ་ཅུ་ནང་ཚང་ཡོད་མ་རེད་བ། དེ་ཀ་ཡ་བཅུག་པ་དེ་ལ་ད་གསར་པ་མཛད་ཟེར་དེ་རེད། སྒྲ་གདངས་གསར་པ་བཟོ་བའི་སྐད་ཆ་མ་རེད། སྒྲ་གདངས་དེ་གི་ཚབ་མཚོན་གྱི་ཡི་གེ་ཅིག་སླེབས་དགོས་རེད་བ། ད་ཡི་སུ་ཟེར་ན་འདྲ་དེ་གི་ཚབ་བྱེད། ཀ་དེ་ཡོད་དེ་བ་ཅིག་ཀ་ར་ཟེར་ཀ་ནང་བཞིན་ང་ཚོ་གི་ཀ་ཅིག་བྲིས་ཤར་བ། རྒྱ་གར་ལ་ཡོད་དེ་ཚུར་ཁེ། རྒྱ་གར་ལ་ཡ་ཀ་ཡོད་རེད། ང་ཚོ་ལ་ཡ་ཀ་རེ་དགོས་འདུག་བ། ད་ཅ་ཆ་ཇ་སོང་སྟེ། སྒྲ་གདངས་དཔེ་སྐད་ཀྱི་བེད་སྤྱོད་ནང་ལ་ཡོད་དེ་ངས། དེ་མཚོན་ཐུབ་ཡས་ཀྱི་ཡི་གེ་གི་ཚབ་མཚོན་དེ་ཡ་བཟོ་དགོས་ར་ད། ས་བཅད་30་ནང་ལ། འོ་དེ་ཁ་སྐོང་བ་ཡིན་ཙང་གསར་པ་བཟོ་ཟེར་གི་ཡོད་རེད། དཔེ་ནང་མེད་པ་བྱས། ད་དེར་རྙོག་དྲ་ཡོད་རེད། དེ་རིང་ཁ་སང་། རྒྱ་གར་ཡི་གེ་ནང་ཅ་ཆ་ཇ་ཉ་འདུག་ཟེར། མེད་རྒྱུ་དེ་རྩ་ས་ཚང་རྒྱུ་རེད་འདུག་ཟེར། ད་བསྟན་པའི་ས་ཁུལ་དུ་ཤོར་ད། ཨ་ལོ་རྒྱབ་ཚར་རེད། ད་དེ་ཚོ་གང་ག་དཔེ་དེ་རེད། ད་སུ་གཅིག་གིས་ཁས་ལེན་དགོས་མ་རེད། ཐོན་མི་གི་ས་དོ་རྙེད་ཡ་དེ་ཅ་ཆ་ཇ་ཉ་སོང་དེ་རེད་མི་འདུག་རྒྱ་གར་ཡི་གེ་ནང་ལ་ཅ་ཆ་ཇ་ཡོད་ཡོད་པ་རེད། ཨ་ཆ་ཟེར་གི་འདུག་ཅ་ཀ་ཅ་ཡ་ཟེར་གི་འདུག་ནི་ཇ་ནི་ཇ་ཐོང་ཟེར་གི་འདུག་ཨ། ད་རྒྱ་གར་ཡོད་རྒྱུ་ནི་མེད་རྒྱུ་དངོས་གནས་ཙ་ཚ་ཛ་སོང་དེ་རེད། ང་ཚོ་གི་ཙ་དཀར་བྲིས་ཤག་ཁོ་གི་ཅ་དཀར་ལབ་དགོས་རེད། ཁོ་ཚོ་གི་ར་ཇ་ར་ཛ་ལ། ང་ཚོ་གི་རྒྱལ་པོ་ལ་ར་ཛ་ལབ་ས་དེ་ལས་ཁོ་ཚོ་གི་ར་ཇ་ལབ་དགོས་འདུག་ད་དཔེ་གོ་ལྡོག་ཤག་ལབ་དགོས་རེད། ད་དེང་སང་ཁས་ལེན་དགོས་ཡ་མ་རེད། ངས་ལྟ་ཚུལ་བྱས་པ་ཡིན་ན་ཕལ་ཆེར་བོད་ཀྱི་ལོ་ཙཱ་བ་མཁས་པ་བསམ་གྱིས་མི་ཁྱབ་པ་མང་པོ་ཅིག་རྒྱ་གར་ལ་ཕེབས་ནས། རྒྱ་གར་ཡི་གེ་གཞི་བཟུང་བྱས་ནས་བོད་ཡིག་མཛད་ཚར་བའི་གཞུག་གུ་ལ་བཀའ་བསྟན་བཅོས་མང་པོ་བོད་ལ་བསྒྱུར། དེ་ནང་ནས་སྔགས་སྲུང་མང་པོ་ཅིག་བོད་ཡིག་ཐོག་ལ་བྲིས་ཡོད་རེད། དཔེར་ན་ཡིག་བརྒྱ་འདྲ་ཅིག་ཡིན་ན་འདྲ། ག་འདྲ་ཅིག་ཡིན་ན་འདྲ། གསང་བ་འདུས་པ་གི་རྩ་རྒྱུད་དཔེ་ཀའི་བཀའ་རྩ་སྔགས་དང་། དེ་ནས་བདེ་མཆོག་གི་རྩ་སྔགས་མང་པོ་ཞེ་པོ་ཅིག་ཡོད་རེད། ཚང་མ་དེ་ལོ་ཙཱ་བ་མཁས་པ་དེ་ག་ཚོད་མང་པོ་ཕེབས་རེད། ཁོང་ཚོ་གིས་ཙ་ཚ་ཛ་བ་རྐྱང་རྐྱང་བེད་སྤྱོད་མ་གཏོགས་ཅ་ཆ་ཇ་ཉ་རྐང་གཅིག་ཡོད་མ་རེད། ཙ་དཀར་འཁོར་ལོ་ལ་ཙ་དཀར། ར་ཇ་ར་ཛ། མ་ཧཱ་ར་ཛ་ཟེར་དུས། མ་ཧཱ་ར་ཛ། ཛ། བན་ཛར་ཟེར་གི་ཛ་བྲིས་རེད་མ་གཏོགས་ཇ་བྲིས་ཡོད་མ་རེད། ལོ་ཙཱ་བ་མཁས་པ་བསམ་གྱིས་མི་ཁྱབ་པ་མང་པོ་རེད་ད། གཅིག་མ་རེད་གཉིས་མ་རེད་ད། དེ་ཡང་རྒྱ་གར་ཡི་གེ་ལ་མཁས་པ་དང་བོད་ཀྱི་གཉིས་ཀ་ལ་མཁས་པ་དེ་རྒྱ་གར་ལ་རྒྱུན་རིང་པོ་བཞུགས་དེ་ངས་དེ་འདྲའི་གི་སྔགས་སྲུང་ཡི་གེ་ལ་དེ་འདྲའི་གི་དེ་ཙ་ཚ་ཛ་བ་མ་གཏོགས་ཅ་ཆ་ཇ་ཉ་བེད་སྤྱོད་བཏང་མི་འདུག་རྒྱ་གར་གྱི་སྐད་ཡིན་ཙང་རྒྱ་གར་སྐད་ཡིན་ཆོག་མ་གཏོགས་ང་ཚོ་སྔགས་ནང་ལ་ང་ཚོ་ཅ་ཆ་ཇ་ཉ་དགོས་མ་རེད། དགོས་ཀྱི་མ་རེད། དེ་ཆ་ནས། དེ་མ་ཚད་པ་ཕྱིས་སུ་སྔགས་བཀླག་ཐབས་ཀྱི་ནང་ལ་བྲིས་ཡོང་དུས་སྒང་ལ་ད་ག་ནང་བཞིན་གྱི་རྒྱ་གར་ལ་ཕེབས་མྱོང་ཕར་ཕེབས་སྔགས་སྲུང་ལ་སྐྱོན་ཅི་ཡང་མི་འདུག་ཕར་སྔགས་བཀླག་སྟངས་དེ་ཚོ་ཡང་ད་ག་ནང་བཞིན་ཙ་ཚ་ཛ་བ་གཞི་བཟུང་རེད་མ་གཏོགས། སུ་གཅིག་གིས་སྐྱོན་བརྗོད་གནང་ཡོད་མ་རེད། ཁོང་ཚོས་རྒྱུས་མེད་པ་དང་མི་ཤེས་ཡ་རྩ་བ་ནས་མ་རེད། ལོ་ཙཱ་བ་དེ་ག་ཚོད་ཕེབས་རེད། ད་དཔེར་ན་ང་ཚོ་སྔགས་སྲུང་དེ་ཚོ་དེང་སང་ཧིན་དི་ཤེས་མཁན་ཅིག་གིས་ལྟ་ཡོང་དུས་སྒང་ལ་ཧང་ར་སངས་གི་འདུག་ང་ཚོ་སྨན་ལོ་ཙཱ་བ་དེ་ཚོ་དངོས་གནས་དྲང་གནས་ཧང་སང་ཡ་བྲིས་ཤག་སྔགས་སྲུང་ནང་དཔེར་ན་བཛྲ་བཛྲ་ས་དུ་ས་མ་རི་ཅིག་ལབ་དུས་ང་རང་ཚོ་སྔགས་བཀླག་ཐབས་ཀྱི་མི་ཤེས་ནི་དེ་ནི་ཕ། འདོད་སྟངས་མི་འགྲིག་རེད་མ་གཏོགས་པ། ཁོ་རང་ཚོ་ཡི་གེ་བཙག་དགོས་ཡ། ཆུང་བ་བྲིས་དགོས་ཡ། རིང་ཆ་སྟོན་དགོས་ས་ལ་རིང་ཆ་སྟོན་དགོས་ཡ། དཔེར་ན་ཏེ་རི་ལོ་ཀེ་ཟེར་ན། འཇིག་རྟེན་གསུམ་འདྲ་ཅིག་ལ་ཏེ་རི་ཟེར་ནས་གསུམ་རེད་བ། ལོ་ཀེ་ཟེར་ན་འཇིག་རྟེན་རེད། ལོ་ཀེ་ཟེར་ཡ་གི་ལོ་ཀྱ་ཟེར་ནས་འགྲིག་གི་རེད། ཀ་ལ་ཡ་བཏགས་འདོགས་པ་བོད་པའི་ཀློག་སྟངས་ཀྱང་འགྲིག་བོད་པའི་ཀློག་སྟངས་ཀ་ཡ་དེ་ཅ་ནང་བཞིན་ལབ་གི་རེད། ཡང་ན་རྒྱ་གར་ཀློག་སྟངས་ཀེ་ཡ་ལབ་ནས་འགྲིག་གི་རེད། ཅི་ཡ་ལབ་ནས་འགྲིག་གི་རེད། ཀ་ལ་ཡ་བཏགས་འདོགས་དུས་སྒང་ལ། བོད་པའི་ཀློག་སྟངས་ནང་བཞིན་ཅ་ལབ་བཞག་ནས་ཀ་ཡ་དེ་ཅི་ཡ་ཟེར་དུས་ཅི་ཡ་ཀ་ཏ་ཟེར་ལབ་ཡོང་འདུག་བ། ཡང་ན་ཀེ་ཡ་ཀ་ཏ་ཟེར་དུས་ཡ་བཏགས་དེ་འགྲིག་ནང་བཞིན་ཀློག་ནས་འོ་དེ་འགྲིག་ཟེར་ནས་ཐ་ན་དེ་གི་ཚིག་གཅིག་པས་ཞིབ་འཇུག་ཞིབ་གནང་ཡོད་རེད། དེ་ནང་ལ་ཙ་ཚ་ཛ་བ་དེ་ལ་སྐྱོན་བརྗོད་ཅི་ཡང་མི་འདུག་ད་ག་རང་བེད་སྤྱོད་བཏང་བཞག་ད་ག་རེ་རེད་ཟེར་དུས་སྒང་ལ་ངས་ད་ནི་རྒྱ་གར་ལྷོ་བྱང་གི་ཁྱད་པར་ཡིན་ས་རེད་དྲན་འདུག་རྒྱ་གར་མ་ལྷོ་ཕྱོགས་ལྷོ་ཕྱོགས་དེ་ཚོ་གི་ཅ་ཆ་ཇ་ཆ་ནི་མང་བེད་སྤྱོད་བཏང་འདུག་གི། ད་ཡ་བྱང་ཕྱོགས་བྱང་ཕྱོགས་འགྲོ་དུས་ནི་ཙ་ཚ་ཛ་བ་དོན་ཡོང་འདུག་ཨ། ནེ་པ་ལི་ཕར་ལེན་འགྲོ་ནི་ཚ་ཡིན་ན་ཚ་ཡིན་ན་མང་པོ་ཞིག་སླེབས་ཡོང་འདུག་ཨ། དངོས་གནས་དེ་ནི་ཕར་འགྲོ་དུས་ནི་ང་ཚོ་བོད་དུ་ནེ་པ་ལི་ཕར་སླེབས་དུས་ནི་ཙ་ཚ་ཛ་བ་དེ་ཞིག་སླེབས་བསྡད་མཁན་ཅིག་མར་སླེབས་ཡོང་དུས་སྒང་ལ་ཅ་ཆ་ཅན་ཀློག་དུས་ངས་བོད་ཀྱི་ལོ་ཙཱ་བ་དང་དང་པོ་ཚོས་སྔས་མ་སངས་རྒྱས་འཁྲུངས་ས་གི་ལུམ་བི་ནི་ཟེར་མཁན་དེ་ག་རེ་ཡིན་ན་དེ་ཀ་པ་བ་ས་ཀ་ཟེར་མཁན་དེ་དེང་སང་རྒྱལ་ས་བལ་ཡུལ་ཆགས་བསྡད་ཡོད་རེད། བལ་ཡུལ་ལ་ཆགས་བསྡད་ཡོད་རེད། དེ་གའི་ཚོ་སླེབས་ཡོང་དུས་ཙ་ཚ་ཛ་བ་དེ་གསལ་པོ་ལབ་བསྡད་མཁན་ཅིག་ཨ་ནི་ང་ཚོ་པཎྜི་ཏ་སྐད་གྲགས་ཆེ་བ་མང་ཤོས་ཅིག་ནི་དེང་སང་བྱས་ན་ནེ་པ་ལི་རྐྱང་ཅིག་རེད་འདུག་བ། ཕང་ཐིག་པ་སྐུ་མཆེད་དེ་ཚོ་ནེ་པ་ལི་རང་རེད་བ། ཁོང་ཚོ་གི་དེ་དུས་ཡ་ནི་འཛིན་བྱང་ནེ་པ་ལི་རྩིས་རེད་མ་གཏོགས་རྒྱ་གར་བ་ངེས་མ། བཅོམ་ལྡན་འདས་འཁྲུངས་ས་ཁོ་རང་ཀ་པི་ལ་ཝ་སི་ཀ་ཟེར་མཁན་དེ་གའི་དེང་སང་བལ་ཡུལ་ཆགས་བསྡད་ར། ཨ་ནི་སངས་རྒྱས་འཁྲུངས་ས་གི་ཡུལ་དབུས་ནས་ཀློག་སྟངས་དགོས་ནི་ཡིན་བྱས་ནི་ཨ་ནི་ཙ་ཙ་ཙ་བ་ལབ་དེ་ཅ་ཆ་ཅ་ནི་ལབ་དགོས་མེད་པ་ཡིན་ཙང་། ཨ་ནི་དེ་ནི་དེ་གཞི་བཟུང་བྱས་མེད་འགྲོ། སྒྲ་གདངས་ད་ལྟ་ཅི་ཅི་ལབ་དགོས་འདུག་ཟེར་ཁྱབ་པ་ཁྱོན་ནས་ཡོད་མ་རེད། རྒྱ་གར་རང་ལ་རེད་ཟེར་ནས་ཁྱབ་པ་ཡོད་མ་རེད། ང་ཚོ་བོད་ལ་སླེབས་ཡོང་མཁན་ཅིག་གི་ཡ་ད་ཨ་ནི་བ་ཡ་ད་ཚ་ལ་ས་ཅིག་ལུང་པ་དེ་ནས་ཆེ་ཆེ་ཅིག་འགྲོ་ནས་ད་ཁྱེད་རང་བོད་ཡིག་ཀློག་སྟངས་འགྲིག་མི་འདུག་བྱ་ལབ་མཁན་ནས་ད་ཡོད་མ་རེད། ང་བོད་རང་ལ་འགྲོ་ནས་བ་ཡ་ད་ཚ་ཟེར་མཁན་གི་འདི་གས་འདི་དང་འདི་ཡིན་ཟེར་གི་འདི་ལབ་གི་བ། ཚ་ལབ་དགོས་ཟེར་གི་རེད་བ། ཞ་གཅིག་པོ་ཆ་བཞག་ན་བོད་མདོ་དབུས་ཁམས་གསུམ་ནས་ཞ་ལབ་སྟངས་དེ་ཁ་ཤས་ཡ་ཁ་ཤས་ཀྱི་ག་ཁ་ཤས་ཀྱི་ཞ་ཟེར་ནས་ག་ས་ཡོད་རེད་ནི། ད་ཞ་ལབ་ས་ལུང་པ་ནས་འགྲོ་ནས་ཞ་ཟེར་མཁན་ནི་མ་རེད་ཟེར། ཞ་ལབ་ས་བོད་པ་ནང་འགྲོ་དབྱིན་ཇི་ཞིག་ག་བ་ད་ཁྱེད་རང་དབྱིན་ཇི་ཀྱང་བོད་པ་ཤེས་ནི་མིན། ང་བོད་པ་རང་གི་ཞ་ལབ་དགོས་འདུག་ཟེར་ནས་དེ་རྩེད་རྒྱབ་མི་སོང་རེ་ཞིག་མཐོང་གི་འདུག་ངས། མ་གཏོགས་བོད་ཀྱི་ལོ་ཙཱ་བ་མཁས་པ་སངས་རྒྱས་མ་རྗེ་དེ་ཚོ་གི་དེ་ཚོ་ལ་སྐྱོན་བརྗོད་ཅང་གནང་མི་འདུག་བ། འོ་ད་ལྟ་ག་རེ་རེད་བ། དྲི་བ་དེ། འཁྲུལ་ནས་དེ་འདྲ་ཅིག་རེད་བ་དེ་རེད། དྲི་བ་དེ་འཁྲུལ་པས་ང་ཚོ་བོད་པའི་ཡི་གེ་བཟོ་བྱེད་པ་ཡིག་གཟུགས་དེ་དཔེ་ག་འདྲ་ལ་ཞུ་ཡིན། དཔེར་ན་རྒྱ་ནག་ཡི་གེ་འདྲ་བྱས་པ་ཡིན་ན་ཁོ་ཡི་མང་ཆེ་ཕ་གི་དངོས་པོ་གང་ལ་ཕར་དཔེ་བཏང་ནས་ལ་དེ་འདྲ་ཡི་གེ་བཟོ་གང་ལ་བཟོ་ལ། དཔེར་ན་ང་ཚོས་རེད་ཟེར་ལ་རྒྱ་ནག་ཨོ་རེད་རེད་རེད། ང་ཚོ་བོད་པའི་ཡིག་གཟུགས་དེ་ཡང་དཔེ་སྣ་མིན་སྣ་ཚོགས་དེ་འདྲ་མང་པོ་བྱུང་ཡོད། དེ་ཚོ་དཔེ་ག་འདྲ་ལ་ཞིག་ལ་གཙོ་བོ་མ་ཞུ་ཡོད། ད་ལྟའི་ཡི་གེ་ཡོང་སྟངས་ཀྱི་ལོ་རྒྱུས་ཁོ་རང་རེད། ད་རྒྱ་ནག་ཡི་གེ་དེ་ཁོ་རི་མོ་གི་ཐོག་ནས་མར་འགྱུར་བ་ཕྱིན་འགྱུར་བ། ཁོ་ཆུ་ལ་ཆུ་ནང་བཞིན་བྲིས། མི་ལ་མི་ནང་བཞིན་བྲིས། བྱ་ལ་བྱ་ནང་བཞིན་རེ་བྲིས། ཨ་ནི་དེ་སྟབས་བདེ་རེ་བདེ་རེ་བཏང་། རྒྱ་ནག་ཡི་གེ་དེ་ཁོ་རི་མོ་གི་ཐོག་ནས་མ་གཏོགས་དབྱངས་གསལ་ལ་བབས་ཐུབ་ཡོད་མ་རེད། ད་ལྟ་ཕན་ཆོད་རི་མོ་ཡི་གེ་ཡིན་ཟེར་གི་ཡོད་ཀྱི་རེད། མ་གཏོགས་དབྱངས་གསལ་ལབ་གི་ཨ་ཡོད། ལབ་ཐུབ་ཁག་པོ་རེད། རིས་གཟུགས་རེད་མ་གཏོགས་དབྱངས་གསལ་གྱི་ཡི་གེ་མ་རེད། ད་རྒྱ་ནག་ཁོ་ན་མི་ཡིན་ན་མི་ད་ག་རང་ལག་པ་དང་མགོ་དང་ཆ་ཚང་བྲིས་ཡིན་ན་སྟབས་བདེ་རེ་བཏང་ཡིན་ན་ཕལ་ཆེར་ལག་པ་གཉིས་དེ་ལྐོག་རྐང་པ་གཉིས་དེ་མཚོན་ཡིན་ས་མ་རེད་འདི་རེད། དང་པོ་འདི་ཡོད་ས་རེད། ཨ་ནི་སྟབས་བདེ་རེ་དེ་བཏང་ཡིན་ན་ཁོ་དེ་ཡོད་ས་མ་བྲིས་ན་རྐང་པ་གཉིས་མ་བཅངས་དེ་ངས་དེ་ཁོ་མི་རེད་ཟེར་ནི་རེད་ཟེར་ག་ར་བ། དེ་ངས་ཕལ་ཆེར་རྟགས་ཟེར་རྒྱུ་དེ་ནང་བཞིན་བྲིས་ཡོད་ཀྱི་རེད། འདི་འདྲ་བྲིས་ལག་པ། དེ་རེད། ད་ང་ཚོ་བོད་ཡིག་དེ་འདྲ་མ་རེད། བོད་ཡིག་གི་དཔེ་ལྟ་ས་རྒྱ་གར་ཡི་གེ་རེད་བ། རྒྱ་གར་ནང་ནས་ལཉྫ་དང་ཝརྟུ་དང་དེ་ཚོ་ལ་དཔེ་ལྟ་ནས་དེ་ནས་དབུ་ཅན་དབུ་མེད་ཡོང་རེད་ཟེར་གི་རེད། དེ་ལ་དབྱངས་གསལ་ཡི་གེ་ཡིན་ལབ་དགོས་རེད། ང་ཚོ་དེ་དབྱངས་གསལ་གྱི་ཡི་གེ་རེད་ཡོད་རེད། རི་མོ་འདྲ་པོ་མགོ་ནས་ལབ་དགོས་མ་རེད། ཁོ་དབྱངས་དང་གསལ་བྱེད་ཀྱི་ཐོག་ནས་ཡི་གེ་དེ་རྒྱ་གར་ཡི་གེ་ལ་དཔེ་ལྟ་བ་རེད། རྒྱ་གར་ཡི་གེ་དེ་ནི་ལོ་རྒྱུས་ཡ་བཤད་པ་ཡིན་ན་རྒྱ་ནག་ནང་བཞིན་འདྲ་ཡི་རི་མོ་གི་ཐོག་ནས་མར་མཚོན་པའི་སྐད་བཤད་དགོས་མ་རེད། ཡང་ཁོ་རང་ཚོའི་ལོ་རྒྱུས་དེ་ལྷ་སྒྲུང་དུ་འབྲི་བ་ཡིན་ཙང་ཨ་ནི་ཡང་མ་གང་ཟག་མི་འདི་འདྲ་ཅིག་དང་གསུང་དགོས་མ་རེད། ལྷག་གི་མ་གསུང་ཤག་དེ་འདྲ་ཡིན་ཙང་དབྱངས་གསལ་གྱི་ཡི་གེ་འདོད་དགོས་རེད། དེ་བྱས་པ་ཡིན་གྱི་རེད། ང་ཚོ་རྒྱ་གར་སྐད་ནང་ལ་ཡིན་ན་ང་ཚོ་ཚད་མ་ཀུན་ལམ་རིམ་ཐ་མ་ཟེར་ཡོད་དང་དེ་ནས་ཡི་གེ་ནང་ཨ་རི་ཀ་པ་ཏི་ཟེར་དང་ཨ་རི་ཀ་ཏྲ་ཏི་ཟེར་གཉིས་འདུག་ག་དེ་ནས་ཚད་མ་ལ་རྣམ་འགྲེལ་རྩ་བ་ནང་ལ། ཨ་ནི་རྒྱ་གར་སྐད་དུ་པྲ་མ་ཎ་ཟེར་ཏེ་རྒྱ་སྐད་པ་མ་ཎ་ཟེར་ལུགས་སྲོལ་གཉིས་འདུག་ག་ཨ་ནི་སྤྱིར་བཏང་བོད་སྐད་ཀྱི་བྱས་པ་ཡིན་ན་བོད་ཡིག་ནང་དུ་ག་རེ་རྟགས་དང་ཡིག་རྟགས་ཡོད་ག་གི་ཨ་ནི་རྒྱ་གར་སྐད་ནང་དུ་རི་རྟགས་ལབ་ཡ་དེ་ཡོད་རེད་འདུག་ག་དེ་ཞུ་ཡ་གཅིག་ག་ཨ་ནི་སྤྱིར་བཏང་ང་ཚོ་ད་ལྟ་རྣམ་འབྱེད་ཚིག་བདུན་མ་ནང་ལ་ང་གསལ་བ་ར། ཨ་ནི་ཤེས་རབ་སྙིང་པོ་ནང་ལ་དེ་དང་ང་དེ་ང་དེ་དེ་ཚང་མ་དེའི་ལོ་ཙཱ་བ་དེ་ཚང་མ་བརྗོད་མ་ཐུབ་ཡ་ཡང་ག་འདྲ་ཡིན་ན་བརྗོད་ཐུབ་ནས་གོ་བརྗོད་ཡ་དེ་ག་རེ་ཡིན་དེ་ནས་ང་གསལ་དགོས་ཡ་དེ་ནས་ག་ནས། ང་ཁོ་རང་གསལ་དགོས་ཡ་དེ་སྒྲ་རང་སོ་ད་ག་རང་འདོད་དགོས་ཀྱི་ཡོད་རེད། དེ་བརྗོད་བཞག་ན་འགྲིག་གི་ཡོད་མ་རེད་བ། ཡིན་ན་ད་པ་མ་ཎ་ཟེར་མཁན་དེ་ཁྱེད་རང་དེ་རྒྱ་གར་ཡི་གེ་ལ་ར་ཏ་ཡོད་མེད་ཟེར་ཡ་དེ་ངས་རྒྱ་གར་ཡི་གེ་ཤེས་ཀྱི་ཡོད་མ་རེད་བ། ད་རྒྱ་གར་ཡི་གེ་ཤེས་ཀྱི་ཡོད་མ་རེད། ད་དེ་དེ་ཀློག་སྟངས་ཀྱི་ད་ནི་སྔགས་བླ་ཐེ་དུ་སོ་ནས་བལྟ་བ་ཡིན་ནི་རྒྱ་གར་ཡི་གེ་ན་པ་ར་ཏ་ཏྲ་ཟེར་མཁན་ཅིག་མེད་པ་རེད། ཨ་ནི་པ་ལ་ཨ་ནི་རྗེས་འཇུག་ར་ཅིག་ཡོད་རེད། ར་ལ་ཡ་ཨ་ནི་ཁོ་རང་གི་ཆོས་སྒྲ་ཟེར་ཡ་ཅིག་རེད། ཆ་ཚང་ལབ་དགོས་ངེས་ཅིག་ཡོད་རེད་ད། རྒྱ་གར་ཡི་གེ་ནང་ལ་པར་ཟེར་ཡ་ཅིག་ར་དེ་གི་འོག་ལ་ཨ་ནི་མ། ཡི་གེ་རིང་པོ་ཞིག་བྲིས་ཀྱི་རེད། ཤད་ནང་བཞིན་ཞིག་བྲིས་ཀྱི་རེད། དེ་ཡོད་ན་པ་ར་ཟེར་ལབ་ཀྱི་རེད། དེ་མེད་ནི་པ་གི་འོག་ལ་ར་ཅིག་འདུག་ན་པར་ཟེར་གྱི་རེད། རྗེས་འཇུག་ནང་བཞག་ལོག་གི་རེད། དེ་འདྲའི་གི་ཡི་གེ་རིང་པོ་མ་ཡིན་མཁན་གྱི་པ་ལ་ར་ཡིན་རྒྱུ་དེ་ང་ཚོ་བོད་པའི་ཨ་ནི་ལོ་ཙཱ་བ་ཚོ་གི་བྲིས་སྟངས་ལ་པ་གི་འོག་ལ་མར་བྲིས་བཞག་རེད། ཡི་གེ་ཆུང་བ་གང་ཡིན་པ་དེ་འོག་ལ་མར་བཞག་བཞག་རེད། དེ་ནི་པ་ར་ཏ་ལབ་རྒྱུ་ཡོད་མ་རེད། རྒྱ་གར་ཡི་གེ་ན་ར་ཏ་མེད་ཙང་པར་ལབ་དགོས་རེད། པར་མ་ན་ཟེར་དགོས་རེད། འོ་དེ་དུས་གསལ་པོ་ཞེ་དྲག་རེད། སྔགས་ལ་ཐོན་གྱིས་དང་དེ་ནི། འོ་དེ་ནི་ལ། པར་མ་ན་པ་མ་ན་ལབ་དགོས་རེད་ཟེར་རྒྱུ་རེད། ཨ་ནི་བྱས་ཙང་ངས་ད་གིན་ཡིན་པ་ཡ་བཏགས་ཡིན་ན་བ་ལ་ཡ་བཏགས་འདུག་ན་བེ་ཡ་ལབ་དགོས་རེད། ཀ་ལ་ཡ་བཏགས་འདུག་ན་བོད་པའི་ཀློག་སྟངས་ཀྱང་འགྲིག་ཟེར་དུས་ཀ་མ་གཏོགས་པ་གཞན་དག་ལ་ཡ་གང་གང་ཨ་ནི་གོ་ཀེ་ཡ་ཀེ་ཏེ་ཡ་ཟེར། བ་ཡ་ཟེར། བ་ཡ་ཟེར་འགྲོ་གི་རེད་ཟེར། ད་དེ་ཁྱེད་རང་སྔགས་ལ་ཐོན་ན་ལྟོས་སུ་ཐོ་ན་གནང་ན་ཡག་པོ་ཡོད་རེད། འོ་དེ། ཐོན་མི་སམ་བྷོ་ཊ་སྔོན་ལ་ནི་བོད་ལ་ཞར་བྱུང་ཡི་གེ་ཟེར་གྱི་ཡོད་ཟེར། དེ་ཡོད་ཟེར། ཞར་བྱུང་ཡི་གེ་ཟེར་ན་ད་དབྱངས་གསལ་34 བདག་ཉིད་ཅན་གྱི་ཡི་གེ་རེད་ན་ཡང་ག་རེ་རེད་ཤག་ད་དེ་མི་ཤེས་ད། ད་ང་ཞང་ཞུང་ཡི་གེ་ཁོ་རང་མཐོང་མ་མྱོང་། འོ་ནི། ད་དེ་ཚོ་ད་ང་ཚོ་དེ་དཔེ་བྱུང་བ་རིག་པ་སྐད་ཆ་དེ་རེད་བ། ང་ནམ་རྒྱུན་བྱུང་བ་རིག་པ་ལས་ག་རེ་ཟེར་དགོས་དེ་དཔྱད་པ་ཡང་བྱེད་ཐུབ་མེད། དེ་ཡིན་ཙང་དེ་ཞང་ཞུང་སྐད་ཡོད་རེད་ཟེར་མེད་རེད་ཟེར། ད་ཐོན་མི་སམ་བྷོ་ཊ་བོད་ཡིག་ཁོ་རང་མཛེས་པོ་པོ་ཡིན་མིན་ཟེར་ལུང་པ་ཁོ་བཤད་དུ་ཤོར་ད། བྱུང་བ་རིག་པ་གི་ཐོག་ནས་བཤད་པ་ཡིན་ན། དེ་ཉེ་ཚོད་ལས་ཟེར་ཅི་ཡོད་མ་རེད་ད། ཐོན་མི་སམ་བྷོ་ཊ་དེ་ནང་ལས་ལས་འོག་ཏུ་ས་འབུ་འབུ་གང་གི་མི་གཅིག་ཡིན་མིན་ཨ་ལས་ཁོར་ལྟ་རྒྱུ་ཆགས་འདུག་དངོས་གནས་ཡིན། དེ་འདྲ་འདུག་ཨ། དགའ་མཁན་ཡོད་རེད་དེ་ཅི་ཡོད་ག་རེ་ཟེར་ན་ཐུའུ་ཆེན་སྲོང་བཙན་སྒམ་པོ་གི་དེ་ནས་ལོ་རྒྱུས་ནང་ལ་ཐོན་མི་སམ་བྷོ་ཊ་དོན་གོ་མི་འདུག་ལབ་དགོས་རེད། བཀའ་སྟོང་བཙན་ལ་སོགས་དོན་གོ་འདུག་ཟེར། ཨ་ནི་ག་རེ་བྱས་ཟེར་ན་ཆོས་རྒྱལ་སྲོང་བཙན་སྒམ་པོ་གི་ལོ་རྒྱུས་མང་ཆེ་བ་ཅིག་ད་དམག་རྒྱག་ས་རྐྱང་རྐྱང་། དམག་ཐོག་འགྲོ་མཁན་གྱི་བུ་དྲག་དེ་ཚོ་མ་གཏོགས་ཁུག་ཀྱོག་ནས་བསྡད་མཁན་བློ་ཁོག་མེད་མཁན་ཡི་གེ་བྲིས་ཏེ་ང་དོན་ས་དེ་ལོགས་ཀ་རེད་ཁོ། གནའ་སྔ་མོ་སྲོང་བཙན་སྒམ་པོ་ཁོ་རང་དམག་ཐོག་ཕེབས་ནས་དགོངས་པ་རྫོགས་ར་ཐ་མ། སྐབས་དེ་དུས་མི་གི་མིང་གང་ག་ལ་ནི། མགོ་ལེན་གོང་ལག་བྱས་པའི་སྒོ་ནས་རུ་དར་དང་རུ་དར་གཅིག་གཉིས་གསུམ་ལས་དུས་ཨ་ནི་རུ་དཔོན་ཨ་ནི་མདའ་དཔོན་ཨ་ནི་ཡ་ཡ་ཡ་བྱས་ནས་གནའ་སྔ་མོ་དེ་རེད་བ། དེང་སང་། དེ་འབུམ་རམས་པ་གི་མིང་དེ་གནའ་སྔ་མོ་དེ་རེད་བ། རལ་གྲི་གནམ་ལ་འཕྱར། མདའ་དང་མདུང་ཁྱེར། དེ་ནས་མཐའ་བཞི་རྒྱལ་ཁབ་ཐམས་ཅད་ཚོགས་བསྡུས། བསད་གཏུབ། དགྲ་ལམ་གོང་ལེན་བྱས། ཨ་ནི་རུ་དར་བཏགས། དེ་ནས་རྒྱལ་པོ་དེ་གི་བློན་པོ་བྱས་པ་ཡིན་ཟེར་ནས་ཡར་གོང་ནས་ཕར་འཇོག་དེ་འདྲའི་ལོ་རྒྱུས་ནང་ལ་ཐོན་མི་སམ་བྷོ་ཊ་ཡོང་སྟངས་ཁོ་རང་ཡོད་མ་རེད། ཐོན་མི་སམ་བྷོ་ཊའི་ལོ་རྒྱུས་དེ་སྲོང་བཙན་སྒམ་པོ་ཁོ་རང་ཡང་སྡེ་ཚན་གཞན་དག་ཅིག་ནང་བལྟ་དགོས་རེད་བ། དེ་ནི་ཡོད་དེ་རེད་བ་ད། ཡི་གེ་མཛེས་པོ་པོ་ཡིན་པ། དེ་ནང་ལ་ཡི་གེ་མཛེས་པོ་པོ་ཡིན་མི་དགོས་དེ་རིགས་ཡི་གེ་གི་སྐོར་བཤད་འོང་ཁོས་བོད་ཤོག་བཤད་ནི་ག་རེ་རེད་ད། བོད་གངས་ཅན་ལྗོངས་ལ་ཀྱི་སྣང་བ་གི་སྒྲོན་མེ་ཐོག་མ་སྤར་མཁན་ནི་ང་ཡིན་ཟེར་ནི་ག་འདྲ་ང་ཡོང་གི་འདུག་དེ་ལོ་རྒྱུས་རེད་བ། ཕར་ཕྱོགས་དེ་ཁོ་རང་ཁོ་རང་གི་སྡེ་ཚན་གཅིག་ནི་མི་འདུག་ཟེར་ན་དེ་ཆ་བ་ཡོད་མ་རེད་དེ། སྤྱིར་བཏང་ནི་སྲོང་བཙན་སྒམ་པོ་གི་ནམ་མཁའ་ནས་མི་འཁོད་ན་མི་མ་ཡིན་པའི་ཆ་བ་ག་འགྲོ་ཐུབ་ཀྱི་རེད། ང་ཚོ་ད་ལྟ་གང་ག་རྒྱལ་བ་རིན་པོ་ཆེ་ནང་ཐང་ནས་འཁོད་ཀྱི་མ་རེད། ཨ་ནི་ལོ་40་གཅིག་པ་ཅིག་ལ་ང་ཚོ་མི་མ་ཡིན་ཆགས་ནས་ཉེན་ཁ་ཡོད་རེད། ང་ཚོ་དུས་རབས་གཅིག་པ་གི་བླ་མ་ཆེན་པོ་ཅིག་གི་ལོ་རྒྱུས་ནི་མི་འདུག་གསུངས་ར་ནི། འོ་དེ་འདྲའི་བྱུང་བ་རིག་པ་སྐོར་སྐད་ཆ་རེད་ཤག་ད་ཞང་ཞུང་དངོས་གནས་ཡི་གེ་མི་ཤེས་ཡ། ཡི་གེ་ཨ་ལི་ཀ་ལི་གཉིས་ཟེར་བ་དེ་ད་བོད་ཡིག་ལ་དབྱངས་དང་གསལ་བྱེད་གཉིས་སུ་གྲངས་ངེས་ཟེར། ད་དབྱངས་དང་གསལ་བྱེད་གྲངས་ངེས་ཟེར་བ་དེ་ཁྱབ་ཟེར་བ་དེ་ཡང་ག་ནས་རེད། དེ་རེད། དབྱངས་དང་གསལ་བྱེད་གཉིས་གང་རུང་ཡིན་པས་ཁྱབ་རེད་ད། ཁྱབ་ཟེར་བ་ནི་ད་ར་བཏགས་ཡ་བཏགས་དེ་ཚོ་ཡི་གེ་ཡིན་ཟེར་བ་རེད། ཡ་བཏགས་ར་བཏགས་ཡ་བཏགས་ཡ་རེད་བ་ཁོ། ཁོ་བཏགས་བཞག་རེད་བ། ཀ་ལ་ར་ཡ་བཏགས་བཞག་རེད་བ། མ་གཏོགས་གསལ་བྱེད་མ་ཡིན་ངེས་ཀྱི་ཚུལ་བཏགས་ཡོད་མ་རེད་ད། གསལ་བྱེད་ཡི་བཏགས་བཞག་ཡོད་རེད། གསལ་བྱེད་གསལ་བྱེད་བཏགས་རེས་བྱས་པ་རེད། ར་ལ་ཀ་བཏགས་ནི་ར་ཀ་བཏགས་ཀ་ལ་རེད། ཨ་ནི་ཀ་ལ་ཡ་བཏགས་ནི་ཡ་ཀ་ཡ་བཏགས་ཅ་རེད། ཡ་བཏགས་གདངས་རེད་བ། ཁོ་གདངས་ཡིན་ཙང་གཞན་དུ་རྣམ་རྟོག་རྒྱག་འོང་དུས་གདངས་མི་འདྲ་ཆགས་རེད་བ། ར་བཏགས་ཡི་གེ་རེད་ཟེར་ཡིན། རེད་རེད་ཟེར། གསལ་བྱེད་ར་དེ་ཀ་ལ་བཏགས་པ་རེད་ཟེར་དགོས་རེད། ཕར་ལབ་དགོས་རེད་ཁྱེད་རང་། གསལ་བྱེད་རེད། རེད་རེད། དེ་ལབ་ན་འགྲིག་རེད་ཡ། ད་ང་ཚོ་བཟུང་ཚང་རེད་འདུག་བ་ད།